This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་ཡི་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་ཚུགས་པའི་སྔོན་ལ། ཕྱི་ཟླ་3པའི་ཚེས་15ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་རྗེས། ཁྲིམས་ཁང་གིས་ཊྲམཕ་སྲིད་གཞུང་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་བྱ་དགོས་པའི་བཀའ་རྒྱ་བཏང་ཡོད་ནའང་། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས། USAGM་གིས་མ་དངུལ་མཁོ་སྤྲོད་བྱ་རྒྱུར་དུས་འགྱངས་བྱས་རྐྱེན། ཕྱི་ཟླ་5པའི་ཚེས་9ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་སྐབས་ལས་མཚམས་བཞག་པའི་ལས་བྱེད་དང་། ད་ཡོད་ལས་བྱེད་ཕལ་མོ་ཆེ་བར་གཏན་དུ་ལས་མཚམས་འཇོག་རྒྱུ་ཡིན་པས། ཕྱི་ཟླ་5པའི་ཟླ་མཇུག་བར་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་དང་། འབར་མའི་སྐད་ཡིག་སྡེ་ཚན། ཡུ་གུར་སྐད་ཡིག་སྡེ་ཚན། ལའོ་སྐད་ཡིག་སྡེ་ཚན་གྱི་གསར་འགྱུར་འདོན་སྤེལ་མཚམས་འཇོག་ཟིན་གྱི་རེད། དེ་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དབྱིན་ཡིག་སྡེ་ཚན་དང་ཨེ་ཤེ་ཡ་དངོས་དོན་ཞིབ་བཤེར་སྡེ་ཚན། Asia Fact Check Lab་གི་ལས་དོན་ཀྱང་མཚམས་འཇོག་བྱེད་ཀྱི་ཡོད་ལ། ཨེ་ཤེ་ཡ་དངོས་དོན་ཞིབ་བཤེར་ཁང་འདི་ནི་རྒྱ་ནག་གཞུང་གི་འཁྱོག་བཤད་དྲིལ་བསྒྲགས་རྫུན་མ་རྣམས་དབྱེ་ཞིབ་བྱེད་པར་དམིགས་པའི་དམིགས་བསལ་སྡེ་ཚན་ཞིག་ཡིན། རྣམ་པ་ཚོས་ད་བར་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་གསར་འགྱུར་ཁག་གི་ཐོག་མར། སོཐ་བིས་རིན་བསྡུར་ཚོང་སྒྱུར་ཁང་གིས་སངས་རྒྱས་ཀྱི་རིང་བསྲེལ་རིན་བསྡུར་ཚོང་སྒྱུར་བྱེད་འཆར་ལ་རྒྱ་གར་གཞུང་གིས་སྐྱོན་བརྗོད་དང་སྦྲགས། རིང་བསྲེལ་རང་གནས་སུ་ཕྱིར་ལོག་དགོས་པ་བསྒྲགས་པ་དང་། ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་འཕྲུལ་ཆས་བཟོ་སྐྲུན་པ་NVIDIA་ཡི་དེང་དུས་ཀྱི་འཕྲུལ་ཆས་ལ་ཉེ་བར་མཁོ་བའི་སྙིང་ལེབ་བྱང་བུ། ཅིབས་མ་ལག་རིགས་རྒྱ་ནག་ལ་ཁྲིམས་འགལ་ཐོག་ལྐོག་ཚོང་བྱེད་བཞིན་པ་ཐེར་འདོན་གནང་ཡོད་པ་སོགས་གསར་འགྱུར་དང་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་ཡིན། སོཐ་བིས་རིན་བསྡུར་ཚོང་སྒྱུར་ཁང་གིས་སངས་རྒྱས་ཀྱི་རིང་བསྲེལ་རིན་བསྡུར་ཚོང་སྒྱུར་བྱེད་འཆར་ལ་རྒྱ་གར་གཞུང་གིས་སྐྱོན་བརྗོད་དང་སྦྲགས། རིང་བསྲེལ་རང་གནས་སུ་ཕྱིར་ལོག་དགོས་པ་བསྒྲགས་ཡོད་པའི་སྐོར་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། རྒྱ་གར་གཞུང་གིས་ཧོང་ཀོང་དུ་རིན་བསྡུར་གྱི་ལམ་ནས་རྒྱ་གར་ནས་རྙེད་སོན་བྱུང་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ཚོང་སྒྱུར་བྱེད་བཞིན་པ་དེ་ཁྲིམས་འགལ་ཡིན་པ་མ་ཟད། བྱེད་བབ་འདིས་འཛམ་གླིང་ཁྱོན་ཡོངས་ཀྱི་ནང་པ་ས་ཡ་500་ལྷག་གི་སེམས་ཁམས་ལ་དོ་ཕོག་བཏང་ཡོད་སྐོར་གསལ་བའི་ཁྲིམས་མཐུན་བརྡ་ཐོ་ཞིག་བཏང་འདུག། དེ་ཡང་གཟའ་འཁོར་འདིའི་ནང་ཧོང་ཀོང་དུ་སོཐ་བིས་རིན་བསྡུར་ཚོང་སྒྱུར་ཁང་དུ། ཕྱི་ལོ་1889་ལོར་དབྱིན་ཇིའི་འཆར་འགོད་པ་William Claxton Peppe་གིས་རྒྱ་གར་བྱང་ཕྱོགས་པི་པྲ་ཝ་ཞེས་པའི་ས་ཚིགས་ནས་ས་གཞི་སྔོག་འདོན་སྐབས་རྙེད་སོན་བྱུང་བའི་སངས་རྒྱས་ཀྱི་རིང་བསྲེལ་རིན་བསྡུར་ལམ་ནས་William Claxton་གི་རྒྱུན་འཛིན་པ་ཚོས་ཚོང་སྒྱུར་བྱེད་བཞིན་ཡོད་པར། ནང་པ་གཙོས་པའི་མི་སྣ་མང་པོས་སྐྱོན་བརྗོད་བྱས་ཡོད་པ་མ་ཟད། ཟླ་བ་5པའི་ཚེས་6་ཉིན་རྒྱ་གར་གྱི་རིག་གཞུང་ལྷན་ཁང་གིས་སངས་རྒྱས་ཀྱི་རིང་བསྲེལ་རིན་བསྡུར་ལམ་ནས་ཚོང་སྒྱུར་བྱས་པ་དེ་ནི་རྒྱ་གར་དང་རྒྱལ་སྤྱིའི་ཁྲིམས་ལུགས། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆིངས་ཡིག་གི་འགལ་ཟླར་གྱུར་ཡོད་པས། གནའ་བོའི་སངས་རྒྱས་ཀྱི་རིང་བསྲེལ་དེ་དག་སྲུང་སྐྱོབ་དང་མཆོད་འབུལ་ཆེད་དུ་རྒྱ་གར་ལ་ཕྱིར་ལོག་དགོས་པའི་དགོས་འདུན་བཏོན་ཡོད་འདུག་ལ། དེ་བཞིན་རིག་གཞུང་ལྷན་ཁང་གིས་གསུངས་པ་ལྟར་ན། ཕྱི་ལོ་1898་ལོར་པི་པྲ་ཝ་མཆོད་རྟེན་སྔོག་འདོན་བརྒྱུད་རྙེད་སོན་བྱུང་བའི་རིང་བསྲེལ་དེ་དག་ནི། སངས་རྒྱས་བཅོམ་ལྡན་འདས་སྐུ་དངོས་དང་འབྲེལ་བ་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་པས། ལོ་རྒྱུས་དང་ཆོས་ཕྱོགས་ཐོག་ནས་གལ་གནད་ཧ་ཅང་ཆེན་པོ་ཡིན་པར་བསྒྲགས་འདུག། རྒྱ་གར་རིག་གཞུང་ལྷན་ཁང་གི་ཁྲིམས་མཐུན་བརྡ་ཐོ་དེ་བཞིན་ཧོང་ཀོང་གི་རིན་བསྡུར་ཚོང་སྒྱུར་ཁང་སོཐ་བིས་དང་William Claxton་གི་རྒྱུན་འཛིན་པ་གསུམ་ལས་Chris Peppe་ལ་བཏང་འདུག། རིང་བསྲེལ་རིན་བསྡུར་ཚོང་སྒྱུར་དེ་བཞིན་ཟླ་བ་5པའི་ཚེས་7་ཉིན་ཚོང་འཆར་ཡོད་པ་དང་། དེ་དག་ཧོང་ཀོང་གི་སྒོར་མོ་ས་ཡ་100་སྟེ་ཨིན་སྒོར་ས་ཡ་9.7་ཙམ་ལ་འཚོང་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད་འདུག། རྒྱ་གར་རིག་གཞུང་ལྷན་ཁང་གིས་འདིའི་ཚེས་6་ཉིན་སྤེལ་བའི་བརྡ་ཐོའི་ནང་ལོས་ཨན་ཇེ་ལིས་དུ་བཅའ་སྡོད་བརྙན་འཕྲིན་འཁྲབ་ཁྲིད་པ་དང་གློག་བརྙན་རྩོམ་སྒྲིག་པ་པེ་པེ་ལ་རིང་བསྲེལ་དེ་དག་བཙོང་རྒྱུའི་དབང་ཆ་མེད་ཅིང་། སོཐ་བིས་ཀྱིས་རིང་བསྲེལ་དེ་དག་རིན་བསྡུར་ཚོང་སྒྱུར་བྱེད་པ་ནི་མི་སེར་སྤེལ་ཡུལ་གྱི་ཤུལ་བཞག་ནང་མུ་མཐུད་མཉམ་ཞུགས་དང་རྒྱབ་སྐྱོར་བྱེད་པ་ཞིག་ལ་ངོས་འཛིན་བྱ་རྒྱུ་ཡིན་ཞེས་ནན་བརྗོད་དང་སྦྲགས། རིན་བསྡུར་ཚོང་སྒྱུར་འཕྲལ་དུ་མཚམས་འཇོག་གིས་རིང་བསྲེལ་རང་གནས་སུ་ཕྱིར་ལོག་དགོས་པ་བསྒྲགས་འདུག། མ་ཟད་བརྡ་ཐོའི་ནང་རྒྱ་གར་གཞུང་གིས་སོཐ་བིས་དང་ཁྲི་སི་པེ་པེ་གཉིས་ཀྱིས་རྒྱ་གར་དང་འཛམ་གླིང་ཁྱོན་ཡོངས་ཀྱི་ནང་པ་རྣམས་ལ་དགོངས་སེལ་ཞུ་དགོས་པ་དང་། ཝི་ལིམ་གྱི་རྒྱུན་འཛིན་པ་ཚོས་བདག་ཏུ་ཡོད་པའམ་ཡང་ན་གཞན་ལ་རྩིས་སྤྲོད་ཟིན་པའི་རིང་བསྲེལ་དངོས་རྫས་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཕྱིར་བསྒྲགས་ཤིང་། གལ་ཏེ་དེ་ལྟར་ལག་བསྟར་མ་བྱས་ཚེ་རྒྱ་གར་དང་ཧོང་ཀོང་གི་ཁྲིམས་ཁང་དང་རྒྱལ་སྤྱིའི་སྒྲིག་འཛུགས་བརྒྱུད་རིག་གཞུང་ཤུལ་བཞག་གི་ཁྲིམས་ལུགས་རྡོག་རོལ་བཏང་བའི་ཉེས་འཛུགས་འོག་ཁྲིམས་གཏུག་བྱ་རྒྱུའི་ཉེན་བརྡ་བཏང་འདུག། རྩ་བའི་རིང་བསྲེལ་དེ་དག་ཐོག་མར་ཕྱི་ལོ་སྔོན་གྱི་ལོ་240་ནས་200་ཙམ་ལ་སངས་རྒྱས་ཀྱི་སྐུ་ཕུང་བསལ་བའི་ཐལ་བ་འགའ་ཞིག་དང་མཉམ་དུ་བསྲེས་ནས། ད་ལྟའི་རྒྱ་གར་གྱི་ཨུ་ཏར་པར་དེཤ་མངའ་སྡེའི་ནང་ཡོད་པའི་པི་པྲ་ཝ་རུ་མཆོད་རྟེན་ཞིག་ཏུ་སྦས་ཡོད་པ་དང་། ནོར་བུའི་རིང་བསྲེལ་དེ་དག་གི་ཁྲོད་དུ་བྱུ་རུ་དང་རྡོ་རྒྱུས། མུ་ཏིག། ཤེལ་རྡོ། དུང་དཀར། གསེར་བཅས་ཡོད་པ་དེ་དག་ཅང་རྒྱན་དང་སྐེ་རྒྱན་གྱི་རྡོ་སྒྲོམ། དེ་བཞིན་རྒྱན་ཆ་གཞན་དུ་བཟོས་པའམ་ཡང་ན་རང་བྱུང་གི་རྣམ་པར་གནས་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་འཕྲུལ་ཆས་བཟོ་སྐྲུན་པ་NVIDIA ཡི་དེང་དུས་ཀྱི་འཕྲུལ་ཆས་ལ་ཉེ་བར་མཁོ་བའི་སྙིང་ལེབ་བྱང་བུ་ཅིབ་སི་མ་ལག་རིགས་རྒྱ་ནག་ལ་ཁྲིམས་འགལ་ཐོག་ལྐོག་ཚོང་བྱེད་བཞིན་པ་ཐེར་འདོན་གནང་ཡོད་པའི་སྐོར་སྙན་སྒྲོན་ཞུ་རྒྱུ་ཡིན། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་དང་ཚན་རིག་པ་སྦིལ་ཧྥོ་སི་ཊར་ལགས་ཀྱིས་འཕྲུལ་ཆས་བཟོ་སྐྲུན་པ་NVIDIA ཡི་དེང་དུས་ཀྱི་འཕྲུལ་ཆས་ལ་ཉེ་བར་མཁོ་བའི་སྙིང་ལེབ་བྱང་བུ་ཅིབ་སི་མ་ལག་རིགས་རྒྱ་ནག་ལ་ཁྲིམས་འགལ་ཐོག་ལྐོག་ཚོང་བྱེད་བཞིན་པ་ཐེར་འདོན་གནང་འདུག། དེ་ཡང་ཕྱི་ཟླ་5་པའི་ཚེས་6་ཉིན་རོའི་ཊར་གསར་ཁང་གིས་དེ་འབྲེལ་གནས་ཚུལ་འདོན་སྤེལ་བྱས་པའི་ནང་། འཕྲུལ་ཆས་བཟོ་སྐྲུན་པ་NVIDIA ཡིས་དེང་དུས་ཀྱི་འཕྲུལ་ཆས་ལ་ཉེ་བར་མཁོ་བའི་སྙིང་ལེབ་བྱང་བུ་ཅིབ་སི་རྒྱ་ནག་ལ་ཁྲིམས་འགལ་ཐོག་ལྐོག་ཚོང་བྱེད་པའི་གནས་ཚུལ་མང་དག་ཅིག་ཐོན་བཞིན་ཡོད་པའི་ཁྲོད། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་དང་ཚན་རིག་པ་སྦིལ་ཧྥོ་སི་ཊར་ལགས་ཀྱིས། འཕྲུལ་ཆས་བཟོ་སྐྲུན་པ་NVIDIA ཡིས་བཏོན་པའི་ཅིབ་སི་མ་ལག་ཁག་བཙོང་རྗེས་སུའང་བྱང་བུ་དེའི་བེད་སྤྱོད་ཐད་མུ་མཐུད་ཞིབ་བཤེར་དགོས་པའི་ཁྲིམས་འཆར་ཞིག་འདོན་རྒྱུ་ཡིན་པ་གསུངས་འདུག་ལ། ཁོང་གི་ཁྲིམས་འཆར་དེས་ཨ་རིའི་ཕྱིར་ཚོང་གི་ཆོག་མཆན་དང་མཐུན་པའི་ཐོག་ནས་སྙིང་ལེབ་བྱང་བུ་རྣམས་བཀོལ་སྤྱོད་བྱེད་ཀྱི་ཡོད་མེད་ཞིབ་བཤེར་བྱ་རྒྱུ་དང་། གལ་ཏེ་དེ་དག་ཨ་རིའི་ཕྱིར་ཚོང་གི་སྒྲིག་གཞི་དང་མི་མཐུན་པ་ཡིན་ཚེ། བྱང་བུ་དེ་དག་བེད་སྤྱོད་འགོ་མ་བཙུགས་གོང་བཀག་འགོག་བྱ་རྒྱུའི་སྒྲིག་འཛུགས་གསར་པ་གཉིས་བཟོ་དགོས་པ་གསུངས་འདུག། མ་ཟད། གྲོས་ཚོགས་འཐུས་མི་སྦིལ་ཧྥོ་སི་ཊར་ལགས་ཀྱིས་ང་ཚོས་རིང་མིན་རྒྱ་ནག་གཞུང་གིས་བྱང་བུ་དེ་རིགས་མང་དག་ཅིག་དང་མིས་བཟོས་རིག་ནུས་ཀྱི་འཕྲུལ་རིག་རྒྱ་སྐྱེད་གཏོང་བཞིན་པ་དེ་དག་ནི་ཉེན་ཚབས་ཆེ་བའི་རྡུལ་ཕྲན་འཕྲུལ་རིག་དང་འདྲ་བ་ཡིན་པ་ཤེས་རྟོགས་བྱུང་གི་རེད་ཅེས་གསུངས་འདུག། སྤྱིར་ད་ལྟའི་ཨ་རིའི་སྲིད་འཛིན་ཊྲམ་སྲིད་གཞུང་དང་དེ་སྔོན་ཇོ་བྷའི་ཌེན་སྲིད་གཞུང་གཉིས་ཀས་འཕྲུལ་ཆས་བཟོ་སྐྲུན་པ་NVIDIA ཡིས་བཏོན་པའི་མིས་བཟོས་རིག་ནུས་ཀྱི་རྡུལ་སྙིང་མ་ལག་དེ་དག་རྒྱ་ནག་ལ་ཕྱིར་ཚོང་བྱ་རྒྱུར་དམ་དྲག་ཆེན་པོ་བྱས་ཡོད་ལ། ཉེ་ལམ་ཕྱི་ཟླ་4་པའི་ཚེས་9་ཉིན་ཨ་རིའི་གཞུང་གིས་རྒྱ་ནག་དང་ལྷན་མིས་བཟོས་རིག་ནུས་ཀྱི་འཕྲུལ་ཆས་དང་འབྲེལ་བའི་ཚོང་ཟོག་ལ་ཚོད་འཛིན་གྱིས། ཨ་རིའི་གཞུང་གིས་NVIDIA ཡི་རྡུལ་སྙིང་མ་ལག་H20་chips རྒྱ་ནག་ཏུ་ཕྱིར་ཚོང་བྱས་པར་ཨ་རིའི་གཞུང་གིས་ཆོག་མཆན་ཞུ་དགོས་པའི་གསལ་བསྒྲགས་བྱས་ཡོད་པ་རེད། རྩ་བའི་འཕྲུལ་ཆས་བཟོ་སྐྲུན་པ་NVIDIA ནི་འཛམ་གླིང་ནང་གློག་ཀླད་འཕྲུལ་ཆས་ཀྱི་ཚོང་གཉེར་བ་ཆེ་གྲས་ཤིག་ཡིན་ཞིང་། ཁོང་ཚོས་བཟོ་སྐྲུན་བྱས་པའི་རྡུལ་སྙིང་མ་ལག་རྣམས་ནི་མིས་བཟོས་རིག་ནུས་ཀྱི་མཐུན་རྐྱེན་chatbot དང་པར་རིས་བཟོ་སྐྲུན་image generators དེ་བཞིན་སྐྱེ་ལྡན་གོ་མཚོན་བཟོ་བར་ཕན་ཐོགས་བྱེད་མཁན་སོགས་ཀྱི་ཆེད་ཆ་ཤས་གལ་ཆེན་ཞིག་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་ཡི་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཕྱི་ཟླ་3་པའི་ཚེས་15་ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་བོད་དོན་ལས་འགུལ་བསྟི་གནས་ཁང་གི་འཕྲུལ་རིག་འགན་འཛིན་བློ་བཟང་རྒྱ་མཚོ་སྲི་ཐར་ལགས་ནས་རྒྱ་ནག་གཞུང་གིས་བོད་ནང་དམ་དྲག་ཅན་གྱི་ཁོར་ཡུག་བསྐྲུན་ཡོད་སྟབས། བོད་ལྟ་བུའི་གནས་ཚུལ་ཐོབ་ཐང་མེད་པའི་ས་ཁུལ་ཁག་ཏུ་ལས་འཆར་སྤེལ་དགོས་པའི་འབོད་སྐུལ་གནང་བ་སོགས་བསྟན་འཛིན་བདེ་སྐྱིད་ལགས་དང་ལྷན་གླེང་སློང་གནང་བ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་བདུན་ཕྲག་འདིའི་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་། ད་ལྟ་ང་ཚོའི་མཉམ་དུ་བོད་དོན་ལས་འགུལ་བསྟི་གནས་ཁང་དང་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་ཡོད། ད་ལྟ་བློ་བཟང་ལགས། ད་རིང་གི་བཅར་འདྲི་ཞུ་ཡས་དེ་གཙོ་བོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་ཅིག་ལོ་ལྟར་རེ་བཞིན་དུས་ཚིགས་གལ་ཆེན་པོ་མང་པོ་ཅིག་གཏན་འབེབས་བྱས་པའི་ཐོག་ནས་ཅིག་སྲུང་བརྩི་ཞུ་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད། འདིའི་ནང་ལོགས་ནས་ད་ལྟ་ཡོང་རྒྱུ་ཚེས་པ་28་འདི་རྒྱལ་སྤྱིའི་ནང་ལོགས་ལ་ཅིག་མང་ཚོགས་ཀྱི་ད་གནས་ཚུལ་མཁོ་སྒྲུབ་བྱེད་ཡས་ཀྱི་ཐོབ་ཐང་དང་འབྲེལ་བའི་རྒྱལ་སྤྱིའི་ཉིན་མོ་ཞེས་སྲུང་བརྩི་ཞུ་གནང་གི་འདུག་འདི་དང་འབྲེལ་བྱས་ད་ད་རེས་བོད་པའི་གི་གནད་དོན་ཐོག་དང་ཅིག་ཐད་ཀར་འབྲེལ་བ་ཡོད་པའི་གི་བཀའ་འདྲི་ཁག་ཅིག་ཞུ་གི་ཡིན། འདི་མ་ཞུས་གོང་ནས་ཐོག་མ་དེ་ད་ལྟ་བློ་བཟང་ལགས་ཆ་མཚོན་པ་ཡིན་ན། ད་ལྟ་བོད་དོན་ལས་འགུལ་ཁང་Tibet Action Institute ནང་ལོགས་ལ་དྲ་རྒྱ་བདེ་འཇགས་ཀྱི་ད་ཐོག་ཅིག་འགན་འཛིན་གཙོ་བོ་གཞི་བཞག་པའི་ཐོག་ནས་ཕྱག་ལས་མང་པོ་ཅིག་གནང་གི་ཡོད་དུས། སྤྱི་ཡོངས་ནས་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉིན་མོ་འདི་ད་གལ་འགངས་ཆེན་པོ་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ན། བཀྲ་ཤིས་བདེ་ལེགས་བདེ་སྐྱིད་ལགས། ད་ལྟ་བདེ་སྐྱིད་ལགས་ཀྱིས་ད་ངོ་སྤྲོད་ཞུས་པ་ནང་བཞིན་གཙོ་བོ་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནས་ད་ཉིན་མོ་ཁ་ཤས་ཤིག་སྲུང་བརྩི་བྱས་ཡོད་རེད། གཙོ་བོ་དེ་ད་ང་དེ་ཁོ་རང་ཚོས་ད་ནམ་རྒྱུན་ནས་དགོས་པ་རྒྱུ་མཚན་ཅིག་ཡོད་པ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་གནས་སྟངས་དེ་ད་ལྟ་བདེ་སྐྱིད་ལགས་གསུངས་པ་ནང་བཞིན་ད་གནས་ཚུལ་གྱི་ད་ཨིན་ཇི་ནང་ཞུས་ན་access to information ལབ་ཀྱི་འདུག་དེ་གལ་ཆེན་པོ་ཡིན་ལབ་ནས་ཁོ་རང་ཚོས་ཞུ་ཡས་ཡོད་རེད། ད་དེ་ཕྱོགས་གཅིག་ནས་ད་བོད་པ་ཞིག་ཡིན་པའི་ཆ་ནས་དེ་ཕྱོགས་གཅིག་ནས་གལ་ཆེན་པོ་ག་ཅིག་མཐོང་གི་འདུག་ན། ང་ཚོ་བོད་ནང་ལོགས་ལ་དམ་དྲག་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། ཨ་ནི་བོད་ནང་ལོགས་ལ་ད་གཙོ་བོ་དེ་ཞུས་ན་ད་རྒྱ་ནག་གཞུང་གིས་ད་དྲ་རྒྱའི་ནང་ལ་བཀག་སྡོམ་ཡིན་ནའི་རེད། ལག་ཐོགས་ཁ་པར་ནང་ལོགས་ཡིན་ནའི་རེད། ཡང་སྐད་འཕྲིན་ནང་ལོགས་བཀག་སྡོམ་ཡིན་ནའི་རེད། དེ་འདྲའི་གནས་ཚུལ་མང་པོ་ཅིག་གི་གཞི་བཞག་དུས་སྐབས་ལ་བོད་ནང་ལོགས་བོད་པ་ཚོ་ལ་ད་རྒྱལ་སྤྱིའི་གི་གནས་ཚུལ་ལབ་ནའི་རེད། བོད་ནང་ལོགས་ཀྱི་གནས་ཚུལ་ལབ་ནའི་དེ་ཚོ་གཙང་མ་ཅིག་རག་གི་ཡོད་མ་རེད་བ། ད་དེ་འདྲས་བྱེད་དུས་སྐབས་ལ་དེའི་སྡིངས་ཆ་དེ་ཡང་ཕྱོགས་གཅིག་ནས་བསམ་བཏང་དུས་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉིན་མོ་དེ་སྲུང་བརྩི་བྱས་ཏེ་ཁོ་ར་ཕྱོགས་གཅིག་ནས་འཛམ་བུ་གླིང་ནང་ལ་དེ་འདྲའི་དཀའ་ངལ་ཆེན་པོ་ཞིག་ཡིན་པའི་གི་ངོས་ལེན་ཞུ་གི་ཡོད། དེ་ཡང་གལ་ཆེན་པོ་རུ་མཐོང་གི་འདུག་བསམ་སོང་། ལགས་འོང་། དེ་ནས་ད་ལྟ་ད་བརྗོད་གཞི་ནང་ལ་དངོས་སུ་ཅིག་འགོ་མ་བཙུགས་གོང་ལ་ད་ལྟ་བློ་བཟང་ལགས་ཡིན་ན་ཆ་མཚོན་པ་ཡིན་ན་ད་ལྟ་ད་དྲ་རྒྱའི་གི་བདེ་འཇགས་དང་འབྲེལ་བ་ཡོད་པའི་གི་ལས་འཆར་ཁག་རེད། ཉམས་ཞིབ་རེད། ད་ག་ནང་བཞིན་ཅིག་ད་སྙན་ཐོ་རིམ་པ་བཏོན་ཡག་དང་ད་ག་ནང་བཞིན་ཅིག་ད་རྒྱལ་སྤྱིའི་ནང་ལོགས་ལ་ཚོགས་འདུ་རིགས་ནང་མཉམ་ཞུགས་གནང་གི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཆ་ལ་ད་དུས་ཀྱི་དགོས་མཁོ་གཞི་བཞག་པའི་ཐོག་ནས་ཆེད་ལས་འདི་འདྲའི་རིགས་ཐོག་ལ་སློབ་སྦྱོང་གནང་ཡག་འདི་ག་ཚོད་ཅིག་གལ་ཆེན་པོ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་བཙན་བྱོལ་ནང་ལོགས་ལ་འདི་འདྲའི་གི་ད་སློབ་སྦྱོང་གནང་མཁན་འདང་ངེས་བཞིན་པ་ཅིག་ཡོད་པ་ངོས་འཛིན་གནང་གི་ཡོད་ན། ད་དེ་དྲ་རྒྱའི་བདེ་འཇགས་དང་འབྲེལ་བ་ཡོད་པའི་གི་ད་དྲ་རྒྱའི་བདེ་འཇགས་ཞུ་ནའི་རེད། ད་ལྟ་དྲ་རྒྱ་དང་འབྲེལ་བ་ཡོད་པའི་གི་བདེ་འཇགས་ཡོད་ར། བདེ་སྲུང་དང་དེ་འདྲའི་སྒང་ལ་ད་སློབ་སྦྱོང་བྱེད་མཁན་ད་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདུག་མང་པོ་ཅིག་ད་ལྟ་གཞོན་སྐྱེས་འདི་ནང་ལ་དོ་སྣང་བྱེད་མཁན་མང་རུ་འགྲོ་འདུག་གང་ཡིན་ཟེར་ན་ད་ང་འདྲ་བོ་བྱས་ན་འདི་ལ་འགོ་བཙུགས་དུས་སྐབས་ལ་2008-9་དེ་བ་ཅིག་ལ་འགོ་བཙུགས་དུས་སྐབས་ལ་དེ་དུས་སྐབས་ལ་བོད་པ་དཔེ་ཉུང་ཉུང་། ད་ཕྱི་རྒྱལ་དང་དེ་བ་ལ་གང་ཁ་ཤས་ཡོད་རེད། མ་གཞི་འདི་དང་མཉམ་དུ་ཡང་རྒྱལ་སྤྱིའི་ནང་ལོགས་ལ་དྲ་རྒྱའི་བདེ་འཇགས་ཞུ་གི་རེད་བ། Cyber Security དང་དེ་འདྲའི་གི་སྒང་ལ་དོ་སྣང་བྱེད་མཁན་དང་དེ་སྒང་སློབ་སྦྱོང་བྱེད་ས་ཡི་དཀོན་པོ་འདྲ་བོ་ཅིག་རེད། དེ་དུས་སྐབས་ལ་མང་ཆེ་གློག་ཀླད་ཀྱི་སློབ་སྦྱོང་བྱེད་ཡ་མ་གཞི་ད་དྲ་རྒྱའི་བདེ་འཇགས་རང་སྒང་ལ་སློབ་སྦྱོང་བྱེད་ཡ་གི་དེ་འདྲའི་ས་ཆ་དེ་ཚོ་དཔེ་དཀོན་པོ་རེད། དེ་དུས་སྐབས་ལ་ཨ་ནི་དེ་ང་ཚོ་བོད་པ་རང་ནི་གལ་མ་རེད་ར། ད་དེ་རྒྱལ་སྤྱིའི་གི་འགྲོ་སྟངས་འདྲ་བོ་ཆགས་ཀྱི་འདུག་དེ་རྒྱལ་སྤྱིའི་ནང་ལོགས་ལ་དྲ་རྒྱ་དེ་སྒོ་ངེས་ལ་སླེབས། འདི་ཅིག་བདེ་འཇགས་དེ་བསམ་བློ་བཏང་ཡ་དེ་ཕྱིར་དྲ་དུས་སྐབས་ལ་འདི་སྒང་ལ་རྒྱལ་སྤྱིའི་ནང་ལོགས་སྐོར་དེ་ཚོ་ཉུང་ར། ད་དེ་དུས་སྐབས་ད་ད་ལྟ་བོད་པའི་ནང་ལོགས་བསམ་བློ་ཞིག་བཏང་དུས་སྐབས་ལ་དེང་སང་འདི་སྒང་ལ་སློབ་སྦྱོང་བྱེད་མཁན་ནས་འདི་སྒང་ལ་དོ་སྣང་བྱེད་མཁན་དཔེ་མང་རུ་འགྲོ་གི་འདུག་ར། ད་ཡིན་ནའི་ཡང་ཕྱོགས་གཅིག་ནས་མང་རུ་འགྲོ་ནས་ཡང་ང་ཚོ་བོད་པའི་ནང་ལོགས་ལ་དེ་འདང་གི་མི་འདུག་གང་ཡིན་ཟེར་ན། ཡང་ཁྱད་པར་ཅིག་ག་རེ་འདུག་ལབ་ན་རྒྱལ་སྤྱིའི་ལུང་པ་ནང་ལོགས་ལ་དྲ་རྒྱའི་སྒང་སློབ་སྦྱོང་བྱེད་མཁན་སྐོར་དང་པོ་ཁོ་རང་ཉུང་དྲགས་ཡོད་རེད་བ། གཉིས་པ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་དུས་ནས་ཉུང་དྲགས་ཡ་རང་དཀའ་ངལ་འདྲ་བོ་ཆགས་ཀྱི་འདུག་གང་ཡིན་ཟེར་ན་རྒྱ་ནག་འདྲ་བོ་བྱས་ན་དེ་འདྲའི་སྟོབས་ཤུགས་ཅིག་རེད། ཨ་ནི་ཁོ་རང་ཚོས་དྲ་རྒྱའི་གི་ད་རྐུ་མ་རྒྱག་ཡ་དང་དྲ་རྒྱ་ནང་དྲ་འབུ་བཏང་ཡ་དང་དེ་འདྲའི་ལ་ཁོ་རང་ཚོས་མཐུན་འགྱུར་དང་འགྲོ་སོང་ཤུགས་ཆེན་པོ་ཞིག་སྦྱར་གྱི་ཡོད་རེད་བ། དེ་འདྲའི་ཞིག་སྦྱར་དུས་སྒང་ལ་འདི་ལ་ཁ་གཏད་བྱེད་དུས་ང་ཚོ་བོད་པ་ལ་ག་དུས་ནས་འདི་ལ་ད་ཁ་གཏད་བཅག་ཐུབ་ཡ་དང་འདི་ལ་གདོང་ལེན་བྱེད་ཐུབ་ཡ་གི་ལམ་ཁ་ཅིག་དགོས་ཡོད་དུས་སྐབས་ལ་ང་ཚོ་བོད་པ་དང་དེ་འདྲའི་སློབ་སྦྱོང་བྱེད་མཁན་ཡིན་ན་རེད། ལས་ཀ་བྱེད་མཁན་མང་དགོས་ཡོད་རེད། འདི་དང་མཉམ་དུ་ཡང་དྲ་རྒྱའི་བདེ་འཇགས་ཡིན་ནའི་རེད། དེ་འདྲའི་སྒང་སློབ་སྦྱོང་བྱེད་མཁན་དང་ཚང་མ་ཡང་བོད་པའི་སྤྱི་ཚོགས་རང་ནང་ལོགས་ལས་ཀ་བྱེད་དགོས་ལ་དེ་དཀོན་པོ་ཆགས་འདུག་ག་ནས་ན་ཡང་ཚོང་སྡེ་དང་དེ་འདྲའི་ནང་ལོགས་ལས་ཀ་བྱེད་མཁན་ཡོད་རེད། ཕྱི་རྒྱལ་དེ་བ་ལ་ཚོང་ལས་སྡེ་ཚན་ཆེན་པོ་ནང་ལོགས་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་རེད། འདི་ཚང་མ་ཡང་སྤྱི་ཚོགས་ནང་ལོགས་ལ་སླེབས་ནས་ཡང་ས་ཆ་ཡོད་རེད་ཡོད་མ་རེད། ཡང་དེ་འདྲའི་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་ཡིན་ནའི་ད་ལྟའི་དུས་ལ་བསམ་བློ་ཞིག་བཏང་དུས་སྐབས་ལ་ངས་དེ་ཉུང་དྲགས་པའི་རྣམ་པ་ཞིག་མཐོང་གི་འདུག་ལགས། ལགས། ཨ་ནི་བློ་བཟང་ལགས་ཀྱིས་ད་ལྟ་ལན་འདིའི་ནང་ལོགས་ལ་ཕྱི་ལོ་ཁྱེད་རང་སྐུ་སྒེར་འདི་2008་ལོ་ནས་འདིའི་ཐོག་ལ་སློབ་སྦྱོང་གནང་ཡ་འགོ་བཙུགས་ཡོད་གསུང་གི་འདུག་ཨ་ནི་ཁྱེད་རང་སྒེར་གྱི་སློབ་སྦྱོང་གནང་ཡ་འདི་སོ་སོའི་གི་འདོད་པ་གཞིར་བཟུང་ཅིག་ཆགས་པ་ཡིན་ན་ཡང་འདི་ལ་རྒྱུ་མཚན་གཞན་པ་དེ་འདྲ་གང་ཡོད་ན། ད་ང་སྒེར་ལ་ནི་ད་ལྟ་ང་གི་སློབ་སྦྱོང་བྱས་ཏེ་མང་ཆེ་ད་ལྟ་དྲ་རྒྱ་རང་གི་ད་ང་ཚོ་གློག་ཀླད་ཀྱི་སློབ་སྦྱོང་འདུག་རོ། ཉི་མ་དང་པོ་རྒྱ་གར་ནས་དང་པོ་མཐོ་སློབ་བྱས། འདི་རྗེས་ཨིང་ལན་ལ་སློབ་སྦྱོང་བྱས་ཏེ་Software Engineering ཞུ་གི་རོ། ཨ་ནི་གློག་ཀླད་ཀྱི་ད་འཕྲུལ་ཆས་དང་འབྲེལ་བ་ཡོད་འགྲོ་བྱས། ད་ཡིན་ནའི་2008-9་ནང་ལོགས་ལ་གཅིག་ག་རེ་བཏོན་ཡོད་ན་དེ་དུས་སྐབས་ལ་ད་ལྟ་ཉམས་ཞིབ་ཁང་དང་Citizen Lab ཞུ་ཡ་ཡོད་རོ། ཁོ་རང་ཚོས་ཀྱི་སྙན་ཐོ་ཅིག་བཏོན་ཡོད་རེད། སྙན་ཐོ་འདི་ནང་ལོགས་ག་རེ་བཀོད་ཡོད་ན་བོད་པ་ནང་ལོགས་དྲ་འབུ་འགྲོ་ཡ་དང་དེ་འདྲའི་གི་གནས་སྟངས་སྒང་ལ་སྙན་ཐོ་ཆེན་པོ་ཞིག་བཏོན། ཨ་ནི་དེའི་སྐབས་ལ་སྙན་ཐོ་འདི་བཏོན་པའི་སྐབས་ལ་ཨ་ནི་དེ་དུས་སྐབས་ལ་ང་རང་ཡིན་ནའི་སྒེར་ལ་ག་རེ་ཚོར་བ་སླེབས་ཟེར་ན། ཨོ་ང་ཚོ་བོད་པ་ནང་ལོགས་དྲ་རྒྱའི་བདེ་འཇགས་དང་དེ་འདྲའི་སྒང་ལ་དཀའ་ངལ་ཤུགས་ཆེན་པོ་ཞིག་ཡོད་པ་ཚོར་སོང་། ཨ་ནི་དེའི་གོ་སྐབས་དང་ཏག་ཏག་འདྲ་ཞིག་མཐུན་ནས་ཨ་ནི་དེ་གི་སྙན་ཐོ་བཏོན་མཁན་དང་ཉམས་ཞིབ་པ་དེ་ཚོ་ང་རང་ཡིན་ནའི་ད་ལྟ་ལོན་ཌོན་ལ་བསྡད་པའི་སྐབས་ལ་ཁོ་རང་ཚོ་ཐུག་པའི་གོ་སྐབས་ཅིག་རག་ཨ་ནི་འདི་འདྲའི་གི་ད་བརྒྱུད་ནས་ཨ་ནི་ཁོ་རང་ཚོ་ཇོ་མ་ཉམས་ཞིབ་བྱེད་ག་རྡ་རམ་ས་ལ་ཉམས་ཞིབ་བྱེད་ག་འགྲོ་གི་ཡིན་ལབ་ཡ་ད་ཁོ་རང་ཚོ་མཉམ་དུ་ཉམས་ཞིབ་བྱེད་གོ་སྐབས་རག་ཨ་ནི་དེ་རྗེས་ལ་ཨ་ནི་ག་ལེ་ག་ལེ་ད་འདི་རང་སྒང་ལ་ད་ལས་ཀ་བྱས་ད་ལོ་15་ལྷག་ཙམ་ཞིག་འགྲོ་གི་འདུག་དེ་འདྲའི་འགྲོ་ཆགས་སོང་། ལགས། ད་ད་ལྟ་སློབ་སྦྱོང་འདི་གནང་པའི་ཁྲོད་ལ་ད་བོད་པའི་གི་གནད་དོན་ལྷག་པར་དུ་བོད་ནང་ལོགས་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་ད་ཧ་ལས་པའི་གི་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་ཡོད་རེད། ད་ད་རེས་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཟླ་9་པའི་ཚེས་28་འདི་ད་རྒྱལ་སྤྱིའི་ནང་ལོགས་ལ་མི་མང་གི་ད་གནས་ཚུལ་མཁོ་སྒྲུབ་བྱེད་ཐུབ་ཡ་ལྷག་པར་དུ་གཞུང་འཛིན་ད་དབྱེ་མེད་ཀྱི་ཐོག་ལ་ཅིག་གནས་ཚུལ་རང་དབང་ལྡན་པའི་ཐོག་ནས་མཁོ་སྒྲུབ་བྱེད་ཐུབ་ཡག་གི་ཉིན་མོ་ཅིག་སྲུང་བརྩི་ཞུ་གི་ཡོད་དུས། ད་ལྟ་བོད་ནང་ལོགས་ལ་གོང་དུ་ཁྱོད་གསུངས་སོང་། གནས་ཚུལ་མཁོ་སྒྲུབ་བྱེད་ཡས་འདི་ད་ ཕྱི་ཕྱོགས་སུ་བཞུགས་པའི་གི་བོད་མི་ཚོ་ལ་ཁག་པོ་ཆགས་ཀྱི་ཡོད་པ་ནང་བཞིན། བོད་ནང་ལོགས་ཀྱི་བོད་མི་ཚོ་ཡང་སོ་སོའི་གི་ད་བཞུགས་ཡུལ་ས་གནས་ནང་ལོགས་ལ་གནས་ཚུལ་མཁོ་སྒྲུབ་བྱེད་ཡག་གི་ཐབས་ལམ་འདི་ཉུང་ཉུང་ཞེ་པོ་ཅིག་ཡིན་པ་ཅིག་ངོས་འཛིན་བྱས་བསྡད་ཀྱི་འདུག་ཨ་ནི་ད་ལྟ་བློ་བཟང་ལགས་ཀྱིས་བོད་ནང་ལོགས་ལ་བོད་མི་ཚོའི་གི་ད་སོ་སོའི་གི་གཞུང་རེད། ཕ་གིའི་ནང་ལོགས་ལ་ཅིག་ད་འགན་འཛིན་འདི་ཚོའི་འགྲམ་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡག་གི་ཐབས་ལམ་འདི་ལ་འགོག་རྐྱེན་རྒྱ་ནག་གཞུང་གིས་ག་འདྲས་འདྲ་བོ་ཅིག་བཟོ་གི་ཡོད་ན། ད་འདི་རིམ་པ་མང་པོ་ཞིག་འདུག་བསམ་གྱི་འདུག་ར། ད་ལྟ་བདེ་སྐྱིད་ལགས་གསུངས་པ་ནང་བཞིན་ད་བོད་ནང་ལོགས་ལ་གནས་ཚུལ་མཁོ་སྒྲུབ་བྱེད་ཡ་ཅིག་ཡོད་ར། ད་ལྟ་བདེ་སྐྱིད་ལགས་གསུངས་པ་ནང་བཞིན་ད་ལྟ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ཡིན་ན། ད་བོད་ནང་ལོགས་ནས་རྒྱལ་སྤྱིའི་ནང་ལོགས་གནས་ཚུལ་ཡིན་ནའི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པའི་གནས་ཚུལ་འདྲ་བོ་ཡིན་ན། དེ་ཚོ་ལྟ་ཡ་གི་ད་གོ་སྐབས་དེ་དཔེ་ཁག་པོ་ར། ད་གནས་ཚུལ་དེ་ཚོ་མཁོ་སྒྲུབ་བྱེད་ཡ་དེ་ད་ཡོངས་གྲགས་འདྲ་བོ་ཞིག་ར། བོད་ནང་ལོགས་ལ་ད་དཔེ་ཁག་པོ་ཆགས་ཀྱི་ཡོད་དེ། ད་འདི་དང་མཉམ་དུ་ད་བོད་ནང་ལོགས་ཁོ་ར་ལ་ཡོད་ར། གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་ཚོ་ཁག་རུ་ག་ཚོད་ན། རྒྱ་ནག་གིས་ད་ལྟའི་བར་དུ་ད་ལོ་ཁ་ཤས་ཀྱི་ནང་ལོགས་ལ་དྲ་རྒྱའི་ཁྲིམས་དང་དེ་འདྲའི་ཁྲིམས་མང་པོ་ཅིག་ལག་བསྟར་བྱས་ནས། ཁྲིམས་དེ་ཚོ་ནང་ལོགས་ལ་ཕྱོགས་གཅིག་ནས་ཁ་གཡར་ས་འདི་བདེ་འཇགས་དང་སྤྱི་ཚོགས་ལྷིང་འཇགས་ཡོང་ཡས་དང་དེ་འདྲའི་ཚིག་དེ་འདྲ་བེད་སྤྱོད་བཏང་ནས། གནས་ཚུལ་མཁོ་སྒྲུབ་བྱེད་ཡས་ཡིན་ནའི་རེད། གནས་ཚུལ་སྟོན་ཡས་ལས་ཁག་པོ་ཆགས་འདུག་ད། ད་དཔེར་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་གནས་ཚུལ་ཅིག་སྟོན་ན་ད། ད་དཔེར་ན་བོད་ནང་ལོགས་ལ་ཏོའུ་ཡིན་འདྲ་བོ་ཅིག་ནང་ལོགས་སྤྱི་ཚོགས་དྲ་རྒྱ་ནང་ལོགས་ད་ཉེ་ཆར་བོད་ནང་ལོགས་ལ་སྐད་ཡིག་དང་འབྲེལ་བ་ཡོད་པའི་གི་བོད་ཡིག་དེ་ཏོའུ་ཡིན་ནང་ལ་བོད་སྐད་ཏོའུ་ཡིན་ནང་བཤད་ཆོག་མ་ཆོག་ལབ་ཡ་དང་དེ་འདྲའི་གནས་ཚུལ་སྒང་ལ་དེ་ཚོ་གནས་ཚུལ་ཅིག་བཏོན་ནས། དེ་ག་ཚོད་གནས་ཚུལ་དེ་ཁྱབ་ཐུབ་ཀྱི་རེད། ག་རེ་ལབ་ན་ཡང་གནས་ཚུལ་དེ་བཏོན་པ་དེ་ཡང་རྒྱ་ནག་གཞུང་གི་ཁྲིམས་དང་འགལ་གྱི་འདུག་ལབ་ནས་ཡང་ཁྲིམས་ཐག་བཅད་ཀྱི་རེད་བ། དེ་འདྲའི་བྱེད་དུས་སྐབས་ལ་གནས་ཚུལ་དེ་ཐོན་ཐུབ་མ་རེད་བ། ཐོན་མ་ཐུབ་ན་བོད་པ་ནང་ལོགས་ཁོ་ར་བོད་ནང་ལོགས་ལ་གནས་ཚུལ་དེ་ག་ཚོད་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་ན། ད་ང་ཚོ་བཙན་བྱོལ་ནང་ལོགས་ལ་གནས་ཚུལ་དེ་གཅིག་སླེབས་ནས་ང་ཚོ་བཙན་བྱོལ་ནང་ཡོད་རྒྱུ་ཚང་མས་ལྟ་ཡ་ཡོད་རེད་བ། ཡིན་ནའི་བོད་ནང་ལོགས་ལ་གནས་ཚུལ་དེ་ག་ཚོད་ཁྱབ་ཡོད་ན་དེའི་དྲི་བ་ཅིག་ཆགས་ཀྱི་འདུག་བོད་ནང་ལོགས་ལ་ས་གནས་ས་གནས་ལ་ལས་འགུལ་སྤེལ་བ་ཡིན་ནའི་རེད། རྒྱ་ནག་གཞུང་གིས་ད་དཔེར་ན་དགོན་པ་ཡིན་ནའི་རེད། སློབ་གྲྭ་སྒོ་རྒྱག་ཡ་ད་དེ་འདྲའི་གནས་ཚུལ་མང་པོ་ཅིག་བྱུང་གི་ཡོད་རེད་བ། ད་དེང་དུས་ད་དེ་ཚོ་བོད་ནང་ལོགས་ས་ཆ་ཚང་མས་ཧ་གོ་གི་ཡོད་ན་མེད་ན་ལ་དྲི་བ་ཞིག་སླེབས། ད་ག་རེ་ཡིན་ན་ཡང་གནས་ཚུལ་དེ་ཚོ་དྲ་རྒྱ་ནང་བླུག་ས་མེད་ན་ཨ་ནི་ག་རེ་ནང་བཏང་དགོས། དེ་འདྲའི་གི་གནས་སྟངས་མང་པོ་ཅིག་རྒྱ་ནག་གི་ད་འདི་ཞུ་ར་ཨིན་ཇི་ནང་ན་སི་ཊྲག་ཅར་ལབ་ར། ཁོ་རང་ཚོ་གི་དྲ་རྒྱ་ཡིན་ནའི་རེད། ལག་ཐོགས་ཁ་པར་ནང་ལོགས་ཀྱི་འཕྲུལ་ཆས་དེ་ཚོ་ཡིན་ན་འདི་ནང་ལོགས་ཚང་མ་ལ་དམ་དྲག་བྱེད་ཀྱི་འཕྲུལ་ཆས་མང་པོ་ཅིག་བཟོས་ཡོད་དུས་སྐབས་ལ་དེ་ཚོ་བཀག་སྡོམ་ཆགས་འགྲོ་གི་འདུག་དེ་ཡིན་དུས་སྐབས་ལ་བོད་ནང་ལོགས་ལ་བོད་པ་ཅིག་ནས་གནས་ཚུལ་གང་ས་ག་ཚོད་རག་གི་ཡོད་ན་མེད་ན། མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་ན་མེད་ན་དེའི་དྲི་བ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ལགས་འོང་། ད་ལྟ་ད་སྤྱི་ཚོགས་དྲ་རྒྱ་རེད། ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་གྱི་གནད་དོན་ཅིག་གླེང་བ་ནང་བཞིན། ད་བོད་ནང་ལོགས་ནས་ཕྱི་ཕྱོགས་སུ་གནས་ཚུལ་སླེབས་ཡས་དེ་ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་ད་དེ་བས་ཀྱང་ཉུང་དུ་ཕྱིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྤྱི་ཚོགས་དྲ་ལམ་གྱི་ཐབས་ལམ་འདི་ད་ལྟའི་ཆ་ལ་ད་བོད་ནང་ལོགས་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡག་གི་བརྒྱུད་རིམ་གལ་ཆེ་ཤོས་ཅིག་དང་། ཨ་ནི་ཕལ་ཆེར་ད་གཅིག་པོ་ཅིག་ཆགས་ཡིན་པ་ཅིག་ལ་ངོས་འཛིན་གནང་ན་འགྲིག་གི་ཡོད་ན། ད་སྤྱི་ཚོགས་དྲ་རྒྱ་དེ་གཅིག་པུ་རེད། ད་སྤྱི་ཚོགས་དྲ་རྒྱ་ལབ་ན་དེ་བདེ་སྐྱིད་ལགས་ཀྱིས་ད་ལྟ་ངོ་སྤྲོད་ཞུས་ནང་བཞིན་སྤྱི་ཚོགས་དྲ་རྒྱ་ལབ་དེ་འགྲེལ་བཤད་རྒྱག་ཡ་དེ་ཁག་པོ་འདུག་སྤྱི་ཚོགས་དྲ་རྒྱ་དེ་ཡིན་ནའི་ད་དྲ་ལམ་འདྲ་བོ་ཅིག་ལབ་ན་ད་དྲ་ལམ་རང་འདྲ་བོ་ཆགས་ཀྱི་རེད་བ། བོད་ནང་ལོགས་གནས་ཚུལ་འབྱོར་ཡ་དེ། ད་སྤྱི་ཚོགས་དྲ་རྒྱ་ཡིན་ན་དེང་སང་ཡང་གནས་ཚུལ་རག་ས་གཅིག་ཆགས་ཀྱི་འདུག་གང་ཡིན་ཟེར་ན་དཔེར་ན་བོད་ནང་ལོགས་ལ་ད་རྒྱ་ནག་གིས་བཟོས་པའི་རྒྱ་མི་གིས་བཟོས་པའི་ད་འཕྲུལ་ཆས་མང་པོ་ཅིག་ཡོད་རེད། དཔེར་ན་ཏོའུ་ཡིན་ཡིན་ནའི་རེད། སྐད་འཕྲིན་ཡིན་ནའི་རེད། ད་འདི་ཚོ་མང་པོ་ཅིག་ང་ཚོ་སྤྱི་ཚོགས་དྲ་རྒྱ་ལབ་ན་འགྲིག་གི་རེད་བསམ་གྱི་འདུག་ར། འདི་ཚོ་ནང་ལོགས་ལ་གནས་ཚུལ་བྱེད་རྒྱུ་དེ་ང་ཚོ་ཕྱི་ལོགས་ནས་བསྡད་མཁན་ཅིག་གིས་ཡིན་ནའི་གནས་ཚུལ་དེ་ཚོ་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་རེད་བ། ལྟ་ཐུབ་ཀྱི་ཡོད་རེད་བ། ད་འདི་གི་ཡང་ངེད་ཀྱི་བོད་དང་བཙན་བྱོལ་བར་གྱི་གནས་ཚུལ་འགྲོ་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་དེ་ཚོ་ཁག་རུ་ཁག་རུ་ཞིག་ད་འགྲོ་གི་འདུག་གང་ཡིན་ཟེར་ན། དེང་སང་འདི་དཔེར་ན་དཔེ་མཚོན་བྱས་ན་ཏོའུ་ཡིན་དང་དེ་འདྲ་ཡིན་ན་ཁ་བྱང་བཟོ་ཡ་ཡིན་ན་ཁག་རུ་འགྲོ་ཡ་རེད། འདི་སྒང་ལ་དེ་ཚོ་རྒྱ་ནག་གིས་བཟོས་པའི་གི་འཕྲུལ་ཆས་ཁ་ཤས་ཅིག་རྒྱ་ནག་ནང་ལོགས་དང་བོད་ནང་ལོགས་ནས་མ་གཞི་ལྟ་ཡ་མེད་པའི་གི་ཡང་ལམ་ཁ་བཟོ་གི་འདུག་ཁ་ཤས་ལྟ་ཆོག་མི་འདུག་རྒྱལ་སྤྱིའི་སྡིངས་ཆ་ནས་ལྟ་ཡ་གི་འབད་བརྩོན་བྱས་ན་ཡང་ང་ཚོ་ཕྱི་རྒྱལ་བསྡད་མཁན་ཅིག་ནས་ཡང་VPN་བེད་སྤྱོད་བཏང་ནས་ཡང་རྒྱ་ནག་གི་ཁ་བྱང་ཅིག་མེད་ན་ཡང་ལྟ་མ་ཆོག་དེ་འདྲའི་གི་ཡང་ཁོ་རང་ཚོ་གི་ད་ག་ལབ་དགོས་རེད། བཀག་ཡ་གི་འབད་བརྩོན་བྱེད་ཀྱི་འདུག་ལགས་འོང་། ཨ་ནི་ད་ལྟ་བློ་བཟང་ལགས་ཀྱིས་ཡང་ང་ཚོ་རླུང་འཕྲིན་ཁང་གསན་མཁན་ཚོ་ལ་དཔེ་མཚོན་ཁ་ཤས་ཅིག་འདྲ་ངོ་སྤྲོད་གནང་ཡ་ཡོད་ན། ད་འཕྲུལ་ཆས་རེད། ད་ག་ནང་བཞིན་ད་ཌི་ཇི་ཊལ་བརྡ་འཕྲིན་གྱི་བརྒྱུད་བྱས་དུས་རབས་འདིའི་ནང་ལོགས་ལ་ཡང་བོད་ནང་ལོགས་ནས་ཅིག་བོད་མི་ཚོའི་གི་འབྲེལ་བ་བྱེད་སྟངས་བྱེད་ལུགས་ལ་ཅིག་ཐུགས་ཕན་གསོས་ཡིན་པའི་གི་གནད་དོན་ཁ་ཤས་ཅིག་ཡོད་ན་ངོ་སྤྲོད་གནང་རོགས་གནང་། ལགས་སོ་ལགས་སོ། ད་འདི་ལ་ད་རིམ་པ་ཁ་ཤས་ཆགས་ཀྱི་འདུག་ར། གཅིག་ག་རེ་འདུག་ལབ་ད་དང་པོ་དེ་གཞི་རིམ་ནས་རང་འགོ་བཙུགས་ན་ར། ལག་ཐོགས་ཁ་པར་འདྲ་བོ་ཅིག་བེད་སྤྱོད་བཏང་གི་ཡོད་ན། ད་ལྟའི་དུས་ལ་རྒྱ་ནག་གིས་བཟོས་པའི་གི་དེ་ཡོད་ར། ད་དཔེར་ན་Android་མ་ལག་ཡོད་ར། དཔེར་ན་Oppo་ཡིན་ནའི་རེད། Vivo་ཡིན་ནའི་རེད། དེ་ཚོ་གི་ལག་ཐོགས་ཁ་པར་དེ་བེད་སྤྱོད་བཏང་ཡ་ཞེ་དྲག་ཞེ་དྲག་མི་འདུག་ག་རེ་ན་འདི་ནང་ལོགས་ལ་ཡང་མཚམས་མཚམས་ལྟ་རྟོག་བྱེད་ཡ་ཡིན་ནའི་རེད། ཡང་བཀག་སྡོམ་བྱེད་ཡ་གི་འཕྲུལ་ཆས་མང་ག་འདུག་དེ་འདྲ་ཡོད་དུས་སྐབས་ལ་Apple་གི་ད་ལྟ་ཀུ་ཤུ་རྟགས་ཅན་གྱི་ད་ལྟ་ཁ་པར་ཡོད་ར། དེ་ཚོ་ལ་ཏོག་ཙམ་ཅིག་ བདེ་འཇགས་མང་བ་ཡོད་པའི་རྣམ་པ་དང་དེ་འདྲ་ཏོག་ཙམ་ཞིག་འདུག་ར། འདི་དང་མཉམ་དུ་ཡང་དྲ་རྒྱ་ལྟ་ཡ་ལ་ག་དུས་ནས་བེད་སྤྱོད་བཏང་དུས་སྐབས་ལ་ང་ཚོ་དྲ་རྒྱ་ལྟ་ཡ་སྒེའུ་ཁུང་ཅིག་ཡོད་ར། བྷ་རའུ་ཛར་ཞུ་གི་ར། དེ་ཡིན་ནའི་ག་དུས་ནས་ས་ཕ་རི་ཡིན་ནའི་རེད། ཁོ་རོམ་རེད། དེ་འདྲས་བེད་སྤྱོད་བཏང་ཡ་བྱས། འདི་དང་མཉམ་དུ་དེང་སང་ག་རེ་ཡོད་ལབ་ན། ཡང་འབྲེལ་བ་བྱེད་སའི་གི་འཕྲུལ་ཆས་ཁ་ཤས་ཅིག་མཉེན་ཆས་ཕབ་ལེན་བྱེད་མ་དགོས་པ་དེ་འདྲ་འདུག་ཨ་ནི་དྲ་རྒྱའི་གི་ལྟ་དུས་བརྒྱུད་ནས་བྷ་རའུ་ཛར་བརྒྱུད་ནས་བྱས་ཀྱི་མཉེན་ཆས་འདྲ་ཡོད་རེད་བ། དེ་ཚོ་བེད་སྤྱོད་བཏང་ཐུབ་ན་འདི་ཚོ་ཡང་ཏོག་ཙམ་ཅིག་ཁེ་ཕན་འདུག་གང་ཡིན་ཟེར་ན། རྒྱ་ནག་གཞུང་གིས་ད་ལྟ་ཀུ་ཤུ་རྟགས་ཅན་ཡིན་ནའི་རེད། ལག་ཐོགས་ཁ་པར་བཟོ་མཁན་མང་པོ་ཅིག་ལ་ག་རེ་བཟོས་ཡོད་ན། དམ་དྲག་ག་རེ་བྱས་ཡོད་ན། ཨ་ནི་ཁོ་ཚོ་ལ་མཉེན་ཆས་ཡག་ག་དེ་ཚོ་ཕབ་ལེན་བྱེད་ཆོག་མི་འདུག་བདེ་འཇགས་ཡོད་པའི་མཉེན་ཆས་དེ་ཚོ་ཕབ་ལེན་བྱེད་ས་ལ་ང་བཀག་འགོག་རོགས། དེ་ཡིན་དུས་སྐབས་ལ་ཡང་དྲ་རྒྱའི་གི་བརྒྱུད་ནས་ད་ལྟ་བྷ་རའུ་ཛར་བརྒྱུད་ནས་མཉེན་ཆས་དེ་འདྲ་བེད་སྤྱོད་བཏང་ཡོད་ནའི་རེད། VPN བེད་སྤྱོད་བཏང་ཡོད་ནའི་དེ་ཚོ་ཡང་བཀག་ཡ་ཏོག་ཙམ་ཁག་ཁག་ཆགས་ཀྱི་འདུག་དེ་འདྲའི་གི་ཡང་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་ར། འདི་དང་མཉམ་དུ་ད་ལྟ་VPN འདི་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་འདི་གི་ཡང་ལམ་ཁ་ཅིག་ཆགས་ཡ་ཆགས་ཀྱི་འདུག་གནས་ཚུལ་མཁོ་སྒྲུབ་བྱས་ནའི་རེད། འབྲེལ་བ་བྱས་ནའི་རེད། ད་ཡིན་ནའི་ཡང་VPN འདི་ལ་ང་ཚོ་ཡང་གཟབ་གཟབ་དཔེ་བྱེད་དགོས་འདུག་ག་ལབ་ན་VPN ལ་དཀའ་ངལ་ཆེ་ཤོས་ག་རེ་འདུག་ལབ་ན། དཀའ་ངལ་ཆེ་ཤོས་ཅིག་ག་རེ་ཆགས་འདུག་ན་VPN འདི་ག་ནས་བཟོས་ཡོད་མེད་ཅིག་ད་ལྟ་ཡང་བོད་ནང་ལོགས་ལ་གཅིག་ག་རེ་འདུག་ལབ་ན། རྒྱ་ནག་རང་གི་གཞུང་གི་ཆོག་མཆན་ཡོད་པའི་གི་VPN མང་པོ་ཞིག་འདུག་འདི་ཚོ་ཡིན་ན་ཨ་ནི་VPN ནང་ལོགས་ལས་ཀ་ག་རེ་བྱས་ནས་རྒྱ་ནག་གཞུང་ལ་ཡིག་ཆ་དེ་ཚོ་སྤྲད་ཀྱི་འདུག་ཡང་རྒྱལ་སྤྱིའི་གི་བདེ་འཇགས་ཡོད་པའི་གི་VPN ད་དཔེར་ན་Psiphon ལབ་ཡ་དང་Lantern ལབ་ཡ་དང་Orbot ལབ་ཡ་དང་དེ་འདྲའི་གི་VPN ཡོད་རེད་བ། དེ་ཚོ་བེད་སྤྱོད་བཏང་ན་དེ་ཚོ་ཡང་རྒྱལ་སྤྱིའི་གི་སྡིངས་ཆ་ནང་ལོགས་དང་བདེ་འཇགས་ཡོད་པ་དང་ཨ་ནི་ཡང་དྲ་རྒྱའི་རང་དབང་གི་ཚོགས་པ་དང་དེ་འདྲའི་བཟོས་ཀྱི་ཡོད་དུས་སྐབས་ལ་འདི་ཡིག་ཆ་འདི་རྒྱ་ནག་གཞུང་ལག་པ་རག་གི་མ་རེད་བ། དེ་འདྲའི་བེད་སྤྱོད་བཏང་ཡ་ཅིག་ཁྱད་པར་འགྲོ་གི་འདུག་བསམ་གྱི་འདུག་ལགས། ལགས་འོ། ད་ད་ལྟ་བློ་བཟང་ལགས་ཀྱིས་འདི་སྔོན་ལ་གནད་དོན་གཅིག་འདི་ད་ལྟ་browser ད་སྒེའུ་ཁུང་འདྲ་བོ་ད་དྲ་རྒྱའི་ཐོག་ལ་ད་ཚིག་དབྱིན་སྐད་ཐོག་ནས་browser ཞུ་ར་འདི་ཁ་ཕྱེ་བྱས་ཨ་ནི་ཡང་གནས་ཚུལ་མཁོ་སྒྲུབ་བྱེད་ཡ་འདི་ཏིས་ལམ་ཁ་བརྟན་པ་ཅིག་ཡིན་པ་ཅིག་ངོས་འཛིན་གནང་གི་ཡོད་གསུང་གི་འདུག་འདི་འདྲའི་browser འདི་སུས་བཟོ་གི་ཡོད་རེད། ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་འདྲའི་browser ལྷག་པར་དུ་ད་བོད་ནང་ལོགས་ཀྱི་བོད་མི་ཚོའི་གི་བདེ་འཇགས་ལ་ད་གཞི་བཞག་པའི་ཐོག་ནས་བཟོ་མཁན་འདི་འདྲ་ཡོད་ན། བོད་ནང་ལོགས་རང་ལ་གཞི་བཞག་ནས་བཟོ་མཁན་ད་ཏིས་དཀོན་པོ་རེད་ར། ཡིན་ནའི་browser འདི་འདྲའི་བཟོ་མཁན་ད་ལྟ་དྲ་རྒྱའི་གི་རང་དབང་དང་དྲ་རྒྱའི་གི་ད་བདེ་འཇགས་དང་བསམ་བློ་བཏང་མཁན་འདྲའི་ཚོགས་པ་འདྲ་ཡོད་ར། དཔེར་ན་Brave ལབ་ཡ་དང་Firefox དང་དེ་ཚོ་བཟོ་མཁན་དེ་འདུག་ཨ་ནི་དེ་ཚོ་ནང་ལོགས་ལ་ད་ལྟ་དཔེར་ན་Firefox ཁ་ཤས་ནང་ལོགས་ལ་VPN ནང་ལོགས་ཡོད་མཁན་འདྲ་ཡོད་རེད། Brave ལ་VPN ཡོད་རེད། ད་འདི་འདྲའི་གི་ཡང་འཕྲུལ་ཆས་ཁ་ཤས་ཤིག་འདུག་ར། ད་དེ་ཕབ་ལེན་བྱས་ཏེ་བོད་ནས་ཁ་ཐུག་ཕབ་ལེན་བྱེད་ཐུབ་མི་འདུག་ད་འདི་ཚོ་མང་ཆེ་ག་ཆོག་ད་ན་ཡང་བོད་དང་བཙན་བྱོལ་ནང་ལོགས་འབྲེལ་བ་ཡོད་རྒྱུ་ནི་ཡོད་པ་རེད་བ། འདི་འདྲ་ཡོད་དུས་གང་ལ་ཡང་བཙན་བྱོལ་ནང་ལོགས་ནས་འབྲེལ་བ་ཡོད་མཁན་དེ་ཡོད་ན་ཨ་ནི་ཁོ་རང་ཚོ་ཕབ་ལེན་བྱས་ཏེ་ཕར་བཏང་ཡ་འདུག་ར། ཡང་འདི་འདྲའི་གི་གནས་ཚུལ་དང་འདི་འདྲའི་ཏེས་ཅིག་ཡང་མཉེན་ཆས་ག་རེ་ག་རེ་ཡོད་རེད། ཨ་ནི་ག་ནས་ཕབ་ལེན་བྱེད་དགོས་རེད། འདི་འདྲ་ཡོད་ན་ང་ཚོ་ད་ལྟ་བོད་དོན་ལས་འགུལ་ལྟེ་གནས་ཁང་གི་ལས་ཁུངས་ཡོད་ར། རྡ་རམ་ས་ལ་ཡོད་རེད། ཡང་ང་ཚོ་ལས་བྱེད་སུ་མཉམ་དུ་འབྲེལ་བ་བྱས་ནས་འགྲིག་གི་རེད། ཨ་ནི་འདི་ཚོ་ངེད་ཀྱིས་ཡང་ང་ཚོ་ངོ་སྤྲོད་བྱེད་ཐུབ་ར། ག་ནས་ན་འདི་ཚོ་ཚང་མ་ཡང་གསར་འགྱུར་ནང་ལོགས་ལ་ངོ་སྤྲོད་བྱས་ཏེ་ཁག་པོ་འདུག་ག་ནས་ན་མིང་དང་དེ་ཚོ་ཏག་ཏག་འགྲིག་མ་འགྲིག་བྱས་ན་ཡང་ཡོང་གི་མི་འདུག་འདི་ཡིན་དུས་ང་ཚོ་ལས་ཁུངས་ལ་ཁ་ཐུག་ངོ་སྤྲོད་ང་ཚོ་ལས་ཁུངས་ལ་ཁ་ཐུག་འབྲེལ་བ་བྱས་ནས་འགྲིག་གི་རེད། ཡ་ད་ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་གི་དྲ་རྒྱ་ཡོད་ར། tibcert.org དང་tibetaction.net དེ་ཚོ་ནང་ལོགས་ལྟ་ནས་ཡང་དེ་ཚོ་མང་པོ་ཅིག་འཕྲུལ་ཆས་མང་པོ་ཅིག་ངོ་སྤྲོད་བྱས་བྱས་ཡོད། ལགས་འོང་། ད་ལྟ་ཅིག་VPN གི་གནད་དོན་འདི་གསུངས་སོང་། ད་ད་ལྟ་དྲ་རྒྱའི་གི་བདེ་འཇགས་དང་འབྲེལ་བའི་ལྷག་པར་དུ་བརྡ་འཕྲིན་གྱི་གནད་དོན་སྐོར་ཅིག་མར་སྙན་སེང་ཞུས་པའི་སྐབས་སུ་ཚིག་མང་པོ་ཅིག་ད་དབྱིན་ཇི་ནས་བོད་སྐད་ལ་བསྒྱུར་ཡས་ཁག་པོ་ཆགས་ཡོད་དུས། ཚིག་ཁག་ཅིག་དབྱིན་སྐད་རང་གནང་རོགས་ཞུ་དགོས་ཆགས་བསྡད་ཀྱི་གནས་སྟངས་ཆགས་ཀྱི་འདུག་ད་ལྟ་VPN གི་གནད་དོན་འདིའི་སྐོར་ལ་བློ་བཟང་ལགས་ཀྱིས་ཅིག་ཁྱུག་ཅིག་གསུངས་སོང་། ཨ་ནི་VPN འདི་ད་ད་ལྟའི་ཆ་ལ་རྒྱ་ནག་ནང་ལོགས་ནས་ཡང་ཁོ་རང་ཚོ་གིས་བཟོས་པའི་གི་VPN འདི་འདྲའི་ཅིག་ཡོད་པ་དང་། ད་ཅིག་བོད་མི་ཚོས་ཀྱི་བེད་སྤྱོད་གཏང་དགོས་ཡ་འདི་རྒྱལ་སྤྱིའི་ནང་ལོགས་ལ་ཡོད་ནས་བཟོ་སྐྲུན་བྱས་པའི་གི་VPN འདི་ཚོ་བེད་སྤྱོད་བཏང་ན་བརྟན་པ་ཡོད་རེད་གསུང་གི་ཡོད་རེད། ལགས་ལགས། ད་VPN ལབ་དེ་གཙོ་བོ་དེ་ད་ལྟ་འདི་ལ་སོང་ནས་ཞིག་ད་VPN འདྲ་བོ་ལབ་ན་ད་དེ་དབྱིན་ཇི་ནང་ཚིག་མ་ཞིག་ཡོད་མ་རེད་ར། ད་དེ་བོད་ཡིག་དང་དེ་འདྲ་ནང་ཚིག་དེ་ག་ནས་ན་VPN དེ་མར་བསྒྱུར་ན་Virtual Private Network ལབ་ཡོད་ར། ད་དེ་གློག་ཀླད་ཀྱི་ཁ་ཆེ་རུ་ཆགས་འགྲོ་གི་འདུག་ད་ཡིན་ནའི་VPN དེ་ཚོ་མང་ཆེ་ག་རེ་ལབ་ན་ཨ་ནི་དྲ་རྒྱ་ཅིག་བཀག་ཡོད་ན་དེ་བཀག་ཡ་དེ་སྒང་ལ་མཆོངས་ནས་འགྲོ་ཡ་གི་ལམ་ཁ་འདྲ་བོ་ཅིག་ར། ད་རྒྱ་ནག་ནང་ལོགས་ང་ཚོ་འདི་ཞུ་ར་ད་Great Firewall མེ་ལྕང་ཆེན་པོ་འདྲ་བོ་ལབ་ཡོད་དོ། མེ་ལྕང་ཆེན་པོ་དེ་མཆོངས་ནས་འགྲོ་ནས་ཨ་ནི་རྒྱལ་སྤྱིའི་གི་དྲ་རྒྱ་ཡིན་ནའི་རེད། འཕྲུལ་ཆས་ཡིན་ནའི་དེ་ཚོ་ལྟ་ཡ་གི་ཆོག་མཆན་ཡིན་ནའི་རེད། དེ་ཚོ་ལྟ་ཡ་གི་ད་ཆ་རྐྱེན་ཅིག་བསྐྲུན་དགོས་རེད། ད་ད་ལྟ་གི་VPN ལ་ཁྱད་པར་གཉིས་ག་ཆགས་འདུག་ན། ངས་དངོས་གནས་བཤད་ན་VPN ལ་དེ་གཙོ་བོ་དེ་མཆོང་ཡ་དེ་རེད། ད་VPN གི་ད་ལས་ཀ་གཙོ་བོ་དེ་ཆགས་ཡོད་རེད། ལས་ཀ་གཉིས་པ་དེ་ག་ཆགས་ཡོད་རེད་ན། མཆོང་དུས་སྐབས་ལ་ཨ་ནི་ཁྱེད་རང་གིས་ག་རེ་ག་རེ་ལྟ་གི་ཡོད་མེད་དེ་ཚང་མ་གསང་བ་ནང་ལོགས་ལ་ཉར་ཡ་ཡོད་པའི་གི་འཕྲུལ་ཆས་དང་ཆ་རྐྱེན་ཅིག་ཡོད་རེད། ད་ཡིན་ནའི་ད་ལྟའི་དུས་ལ་ཨ་ནི་རྒྱལ་སྤྱིའི་ནང་ལོགས་ཡོད་པའི་གི་VPN མང་པོ་ཅིག་རྒྱ་ནག་གིས་བཀག་སྡོམ་བྱས་ནས་ཨ་ནི་ ཡང་རྒྱ་ནག་ཡིན་ནའི་ག་ཡིན་ནའི་མིན་ནའི་རྒྱ་ནག་ནང་ལོགས་ལ་ཚོང་རྒྱག་དགོས་རེད། བོད་པ་ཡིན་ནའི་རེད། རྒྱ་མི་ཡིན་ནའི་རེད། དེ་ཚོ་མང་པོ་ཅིག་ཚོང་རྒྱག་ཡ་དགོས་རེད། ཡང་རྒྱལ་སྤྱིའི་གི་ཚོང་ལས་སྡེ་ཚན་མཉམ་དུ་འབྲེལ་བ་བྱེད་དགོས་རེད། རྒྱལ་སྤྱིའི་གནས་ཚུལ་ཧ་གོ་དགོས་རེད། ཚོང་དང་འབྲེལ་བ་ཡོད་དུས་སྐབས་ལ། དེ་འདྲ་ཡོད་དུས་སྐབས་ལ་VPN་བེད་སྤྱོད་བཏང་ཆོག་གི་འདུག་ཡིན་ནའི་VPN་དེ་བེད་སྤྱོད་བཏང་ཆོག་ཡ་དེ་རྒྱ་ནག་གཞུང་གི་ཆོག་མཆན་ཡོད་པ་དང་། ཨིན་ཇི་ལ་ཁོ་རང་ཚོས་ཀྱི་ད་ལྟ་འདི་Internet License་ཞུ་ཡ་ཞིག་དང་། རྒྱ་ནག་གཞུང་གི་དྲ་རྒྱའི་གི་license་ཆོག་མཆན་འོ་དེ་འདྲ་ཅིག་ཡོད་ན། ཆོག་མཆན་ཡོད་མགྱོགས་ཅིག་མ་གཞི་ལ་ཁོ་ཚོས་VPN་གི་ཆོག་མཆན་དེ་སྤྲད་ཀྱི་མི་འདུག་འདི་སྤྲད་པའི་སྐབས་ལ་ཨ་ནི་VPN་ནང་ལོགས་ལ་ཁྱེད་རང་གི་ག་རེ་དྲ་རྒྱ་ལྟ་གནས་འདི་ཚང་མ་རྒྱ་ནག་གཞུང་ལ་རྩིས་སྤྲད་ཀྱི་འདུག་འདི་ལབ་དུས་སྐབས་ལ་ཨ་ནི་ང་ཚོས་ཀྱི་VPN་བེད་སྤྱོད་བཏང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་མེད་པ་ཆགས་འགྲོ་གི་འདུག་ག་རེ་ན་རྒྱུ་མཚན་གཙོ་བོ་དེ་ཅི་ག་ན་གནས་ཚུལ་མཁོ་སྒྲུབ་བྱས་དེ་རེད། ཡིན་ནའི་རྒྱལ་སྤྱིའི་གི་གནས་ཚུལ། ཡིན་ནའི་རྒྱལ་སྤྱིའི་གི་གནས་ཚུལ་མཁོ་སྒྲུབ་བྱེད་པའི་སྐབས་ལ་དེ་གསང་བ་བརྒྱུད་ནས་བྱེད་དགོས་རེད། དེ་རྒྱ་ནག་གཞུང་གིས་ཧ་གོ་ན་ཕན་ཐོགས་མི་འདུག་དེ་ཡིན་དུས་སྐབས་ལ་ད་VPN་དེ་ག་རེ་བེད་སྤྱོད་བཏང་མ་བཏང་དེ་ལ་དེ་གཟབ་གཟབ་བྱས་དཔེ་གལ་ཆེན་པོ་མཐོང་གི་འདུག་ལགས་འོང་། ཨ་ནི་ད་ལྟ་ད་ཕལ་ཆེར་ལན་འདིའི་ནང་ལོགས་ལ་ཧ་ལམ་ཅིག་བློ་བཟང་ལགས་ཀྱིས་ལན་བསྐྱོན་སོང་སྟེ། ཡིན་ནའི་བརྡ་འཕྲིན་གྱི་ད་ལག་ཆ་མང་པོ་ཅིག་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱིས་བེད་སྤྱོད་བཏང་བྱས་ད་རྒྱལ་སྤྱིའི་ད་ཕྱི་ཕྱོགས་སུ་ཡོད་པའི་བོད་མི་མཉམ་དུ་འབྲེལ་བ་བྱེད་ཡ་ལ་ཐུགས་ཕན་གསོས་ཀྱི་ཡོད་རེད་དེ། ཡིན་ནའི་དེ་འདྲའི་ཡོད་པ་ཡིན་ནའི་ཡང་ཅིག་བོད་ནང་ལོགས་ཀྱི་བོད་མི་ཙམ་མ་ཟད་ཡང་བཙན་བྱོལ་ནང་ལོགས་ལ་བོད་མི་བོད་ནང་ལོགས་ལ་ད་སྤུན་མཆེད་དང་ཅིག་ནང་མི་ལ་འབྲེལ་བ་བྱེད་པའི་སྐབས་སུ་ཅིག་དམ་ཟབ་བྱེད་དགོས་ཡ་ག་རེ་ག་རེ་ཡོད་རེད། ད་གཅིག་གལ་ཆེ་ཤོས་དེ་ད་ལྟ་འདི་ལ་སོགས་ནས་ཞིག་ད་བོད་ནང་ལོགས་ལ་ཕར་ཚུར་སྤུན་ཀྱག་ཡིན་ནའི་རེད། ཕར་ཚུར་འབྲེལ་བ་བྱེད་དུས་སྐབས་ལ་ད་ང་ཚོ་མང་པོ་ཅིག་འཕྲུལ་ཆས་བེད་སྤྱོད་བཏང་ཡ་དེ་ད་ལྟ་སྐད་འཕྲིན་འདྲ་བོ་ཆགས་དང་ཝི་ཅེཊ་འདྲ་བོ་ཆགས་དང་། གང་ཡིན་ཟེར་ན་འདི་གཙོ་བོ་འདྲ་བོ་ཅིག་ད་འབྲེལ་བ་བྱེད་ས་ཆགས་ཡོད་དུས་སྐབས་ལ་ཨ་ནི་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ད་ག་ནས་ནི་ཝི་ཅེཊ་ནང་ལོགས་ལ་སྐད་ཆ་ག་རེ་ག་རེ་བཤད་ནའི་དེ་ལྟ་གི་ཡོད་པ་དང་དེ་ཚོ་ཚང་མས་ཧ་གོ་གི་ཡོད་དུས་སྐབས་ལ་ད་འདི་གི་ཕྱོགས་གཅིག་ནས་དེང་སང་སྤྱི་ཚོགས་ནང་ལོགས་ཡིན་ནའི་རེད། བོད་ནང་ལོགས་ཡིན་ནའི་རེད། འདི་གི་གོ་རྟོགས་དཔེ་ཡག་པོ་འདུག་གང་ཡིན་ཟེར་ན་རྒྱ་ནག་གཞུང་གི་དྲ་རྒྱའི་གི་བཀག་སྡོམ་ག་འདྲས་བྱེད་ཀྱི་ཡོད་མེད་བྱས། འདི་དང་མཉམ་དུ་རྒྱ་ནག་གཞུང་གི་སྟངས་འཛིན་ག་འདྲས་བྱེད་ཀྱི་ཡོད་མེད་དང་ཨ་ནི་ལྟ་དེ་ག་འདྲས་ལྟ་གི་ཡོད་མེད་འདི་ཚང་མ་མཁྱེན་གྱི་འདུག་ར། ད་འདི་གི་དཀའ་ངལ་གཅིག་ག་རེ་ཆགས་ཀྱི་འདུག་ལབ་ན་འདི་འདྲས་ཧ་གོ་བའི་སྐབས་ལ་ཨ་ནི་མི་སུ་ཡིན་ནའི་ཨིན་ཇི་ནང་ཞུས་ན་འདི་ལབ་ཡོད་ད་self censorship། ཨ་ནི་སོ་སོ་སོ་གསང་བ་འདི་ད་ལྟའི་འབད་བརྩོན་མ་བཤད་ཡ་ཅིག་ཡོད་ར། བོད་ནང་ལོགས་ཀྱི་གནས་སྟངས་ཡིན་ནའི་རེད། ཡང་ཆབ་སྲིད་དང་འབྲེལ་བ་ཡིན་ནའི་རེད། སྐད་ཡིག་དང་རིག་གཞུང་སྒང་ལ་ཡིན་ནའི་རེད། འོ་ད་འདི་འདྲས་ཅིག་བཤད་ན་ཡང་དཀའ་ངལ་འཕྲད་སྲིད་རེད་ལབ་ཡ་ཅིག་ཡོད་ར། ད་འདི་གི་ག་ལེ་ག་ལེ་གནས་ཚུལ་འདི་ཉུང་རུ་འགྲོ་གི་འདུག་འདི་འདྲ་གཅིག་པ་གཅིག་རྐྱང་ཡང་བཙན་བྱོལ་ནང་བསྡད་མཁན་ཅིག་ཡིན་ནའི་ར་བོད་ལ་འབྲེལ་བ་བྱེད་དུས་སྐབས་ལ་གནད་དོན་འདི་ཚོ་སྒང་ལ་སྐད་ཆ་བཤད་ཀྱི་མ་རེད། ག་རེ་ན་འདི་ལྟ་གི་ཡོད་ཧ་གོ་གི་ཡོད་དུས་སྐབས་ལ་ད་འདི་འདྲས་ཀྱི་གནས་སྟངས་དེ་མང་རུ་མང་རུ་འགྲོ་ན་ཨ་ནི་བོད་ནས་ཚུར་གནས་ཚུལ་ག་ཚོད་རག་ཡོད་ན་ཨ་ནི་བཙན་བྱོལ་ནས་ཕར་གནས་ཚུལ་ག་ཚོད་འགྲོ་གི་ཡོད་ན་འདི་དྲི་བ་ཞིག་སླེབས་ཀྱི་འདུག་ར། ད་འདི་ཡིན་དུས་སྐབས་ལ་དྲི་བ་གཞན་པ་ག་ཅིག་འདུག་ད་རྒྱ་ནག་ནས་བཟོས་པའི་འཕྲུལ་ཆས་དེ་ཚོ་བེད་སྤྱོད་མ་བཏང་ན་ཨ་ནི་འཕྲུལ་ཆས་ག་རེ་བེད་སྤྱོད་བཏང་དགོས་ལབ་ཡ་དེ་ཆགས་ཀྱི་འདུག་ག་རེ་ན་ད་ལྟའི་ང་ཚོ་བེད་སྤྱོད་བཏང་ཡ་དེ་མང་ཆེ་སྐད་འཕྲིན་བརྒྱུད་ནས་བེད་སྤྱོད་བཏང་དུས་སྐབས་ལ་ཕྱོགས་གཅིག་ནས་སྐད་འཕྲིན་བརྒྱུད་ནས་འབྲེལ་བ་བྱེད་ཐུབ་ཀྱི་ཡོད་ར། ཡིན་ནའི་ཕྱོགས་གཞན་པ་ཅིག་ནས་སྐད་འཕྲིན་དེ་བེད་སྤྱོད་བཏང་བསྡད་ན་ང་ཚོའི་སྐད་འཕྲིན་དེ་རང་སྒང་ལ་རག་ལས་ནས་ལས་ཀ་བྱེད་དགོས་ར། ཚང་མ་འབྲེལ་བ་བྱེད་སྟངས་སྔོན་མ་འགྲོ་བསམ་བློ་བཏང་ན་སྐད་འཕྲིན་མེད་པའི་སྐབས་ལ་ཡིན་ན་ལག་ཐོགས་ཁ་པར་ནམ་རྒྱུན་ཁ་པར་བཏང་ཡ་ཡོད་རེད། ཡང་འཕྲུལ་ཆས་གཞན་པ་བེད་སྤྱོད་བཏང་དགོས་རེད། མ་འདྲ་མང་པོ་ཅིག་ཡོད་ར། ད་ལྟའི་དུས་ལ་མང་ཆེ་སྐད་འཕྲིན་རང་བརྒྱུད་ནས་རེད་དོ། འདི་གི་ཡང་ང་ཚོ་ཨིན་ཇི་ནང་བཤད་ན་over reliance། འཕྲུལ་ཆས་གཅིག་རང་སྒང་ལ་གཞི་བཞག་ནས་ད་འདི་སྒང་ལ་རེ་བ་བཅོལ་དགོས་ར། འདིའི་ཉེན་ཁ་ཚ་པོ་འདྲ་ཞིག་མཐོང་གི་འདུག་ད། ལགས་འོང་། ད་ལྟ་བློ་བཟང་ལགས། ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ལོགས་རེད། ལྷག་པར་དུ་བོད་ནང་ལོགས་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་ད་རྒྱ་ནག་གཞུང་གི་དམ་དྲག་འོག་ལ་ཅིག་བོད་མི་ཚོ་ཅིག་ཕན་ཚུན་འབྲེལ་བ་བྱེད་མ་ཐུབ་ཡ་གི་གནས་སྟངས་མང་པོ་ཅིག་བརྡ་འཕྲིན་རེད། དྲ་རྒྱའི་བདེ་འཇགས་ཐོག་ནས་བཀའ་མོལ་ཞུས་པ་རེད། ཨ་ནི་ཕྱོགས་གཞན་གཅིག་ལ་ད་ལྟ་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་ཀྱིས་ད་གནས་ཚུལ་མཁོ་སྒྲུབ་དང་འབྲེལ་བའི་ཐོག་ནས་ང་ཚོ་ད་བོད་གཞུང་ཟེར་ནའི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་མང་གཙོའི་ལམ་ལུགས་ཡིན་དུས་གནས་ཚུལ་ཚང་མ་ཅིག་ད་ཕྱི་གསལ་ནང་གསལ་གྱི་ཐོག་ནས་མཁོ་སྒྲུབ་བྱེད་ཐུབ་ཡ་གི་གནས་སྟངས་ཅིག་ཡོད་རེད། ད་ལྟ་བློ་བཟང་ལགས་ད་དྲ་རྒྱའི་བདེ་འཇགས་ཐོག་ལ་ཆེད་ལས་ཙམ་མ་ཟད་ད་བོད་མི་མང་གི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བོད་མི་ཚོས་ཀྱི་སྤྱི་ཚོགས་དྲ་ལམ་གྱི་ཤུགས་རྐྱེན་འདི་ད་སོ་སོའི་གི་ཆབ་སྲིད་ཀྱི་གནད་དོན་དྲིལ་བསྒྲགས་བྱེད་ཡ་ལ་བེད་སྤྱོད་ག་གམ་ཞིག་བཏང་ཐུབ་ཀྱི་ཡོད་ན་ཟེར་གྱི་ཡོད་ན། ལགས་སོ། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ད་སྤྱི་ཚོགས་དྲ་རྒྱ་དེ་ཕྱོགས་གཅིག་ནས་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་ང་ཚོ་བོད་པའི་གི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ད་ཕྱོགས་གཅིག་ནས་ད་གསར་འགྱུར་བརྒྱུད་ལམ་དང་དེ་འདྲ་མང་པོ་ཡོད་ར། ཕྱོགས་གཞན་པ་ཅིག་ནས་ཡང་མི་སྒེར་གཅིག་གིས་སོ་སོའི་གི་ལས་ཀ་ག་རེ་བྱེད་ཐུབ་ལབ་དུས་སྐབས་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་ཚོ་བོད་པའི་གི་གནད་དོན་ཡིན་ནའི་རེད། བོད་ནང་ལོགས་ཀྱི་གནད་དོན་ཡིན་ནའི་རེད། འདི་དྲིལ་བསྒྲགས་བྱས་དང་འདི་ངོ་སྤྲོད་བྱས་ཀྱི་གོ་སྐབས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། འདི་གི་ཕྱོགས་ནས་ཕན་ཐོགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། མི་སུ་ཡིན་ནའི་སོ་སོ་ལ་རོགས་པ་100 200་ག་ཚོད་ནས་འདི་ནང་ལོགས་ནས་50 60་ཅིག་བོད་པ་ཡིན་གྱི་རེད། འདི་ནང་ལོགས་ནས་ཡང་50 60་ཅིག་ཕྱི་མི་རིགས་ཅིག་ཡིན་ན་ཡང་ཁོང་ཚོ་ལ་རོགས་པ་ག་ཚོད་ག་ཚོད་ཡོད་ན། དེ་ཡིན་དུས་སྐབས་ལ་སྤྱི་ཚོགས་དྲ་རྒྱ་འདི་གི་ནང་ལོགས་ལ་གནས་ཚུལ་ག་རེ་ང་ཚོ་གི་སྤེལ་ནས་འདི་ཡང་མཚམས་མཚམས་ཁྱབ་དེ་ཆེན་པོ་རུ་ཆགས་ཀྱི་འདུག་འདི་གཅིག་གི་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ཚོའི་གི་ད་ད་ལྟ་བཙན་བྱོལ་ནང་ལོགས་ལ་ད་འདི་དང་མཉམ་དུ་ད་ང་ཚོ་ད་ལྟ་བོད་མི་སྒྲིག་འཛུགས་དང་འབྲེལ་བ་བྱས། བཙན་བྱོལ་བོད་གཞུང་ཡིན་ནའི་རེད། ང་ཚོ་བོད་མི་སྒྲིག་འཛུགས་དང་འབྲེལ་བ་ཅིག་ཆགས་དུས་སྐབས་ལ་ད་ཕྱི་གསལ་ནང་གསལ་གྱི་སྐད་ཆ་ཅིག་ཆགས་ཀྱི་ཡོད་ར། ད་ང་ཚོ་ཕྱི་གསལ་ནང་གསལ་གྱི་ལབ་དུས་སྐབས་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་ཚོ་ག་དུས་ནས་གནད་དོན་ག་རེ་ཡིན་ནའི་ཕྱི་གསལ་ནང་གསལ་དང་འབྲེལ་བ་ཅིག་ཆགས་ཡོད་དུས་སྐབས་ལ། ད་ཕྱི་གསལ་ནང་གསལ་ལབ་ན་འདི་ག་རེ་ལབ་ཡ་ཅིག་ཡོད་ར། འདི་ཏོག་ཙམ་ཅིག་ད་འདི་འདྲ་ཆགས་འདུག་ཕྱོགས་གཅིག་ནས་ད་ལྟ་བ་ལངས་ཕྱོགས་འདྲ་ཅིག་ག་ལབ་ན་ཕྱི་གསལ་ནང་གསལ་ལབ་ན། གསང་བ་མ་ཕྱེ་བ་ཙམ་གྱིས་ཕྱི་གསལ་ནང་གསལ་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ད་འདི་ཡང་ངའི་དམངས་གཙོའི་གི་ལྟ་གྲུབ་ཀྱི་འགྲོ་སྟངས་འདྲ་ཅིག་ཞུས་ན་རོ། ཨ་ནི་ག་ཅིག་ལབ་ན་གནས་ཚུལ་ཅིག་ཡོད་ན་འདི་ལྟ་ཡ་ལས་སླ་པོ་ཡོད་པ་བྱས། འདི་སུ་ཡིན་ནའི་ལྟ་ཐུབ་ཀྱི་ཡོད་ན་འདི་དེ་ཕྱི་གསལ་ནང་གསལ་ཆགས་ཡོད་ད། གནས་ཚུལ་ཅིག་ཡོད་པ་བྱས་འདི་ལྟ་ཡ་དང་འཚོལ་ཡ་དང་འདི་ཚོ་ལ་དཀའ་ལས་ཡོད་ན་འདི་ག་ཚོད་ཕྱི་གསལ་ནང་གསལ་ཆགས་ཀྱི་ཡོད་ན་ལབ་ནས་དྲི་བ་ཞིག་དང་ག་ན་ཨིན་ཇི་ནང་འདི་ཞུ་དང་། ཁྱེད་རང་གི་ཌེ་ཊ་ལབ་ནའི་རེད། ཡིག་ཆ་དེ་ཨོ་པན་ཌེ་ཊ་རེད་མ་རེད། ཡ་ཊེ་རན་སི་པེ་རེན་ཊི་ཡིན་ཡིན་ནའི་ཨོ་པན་ཌེ་ཊ་རེད་མ་རེད་ལབ་འདི་འདྲའི་གི་གནད་དོན་འདྲ་ཞིག་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ར། ད་འདི་འདྲའི་འདྲ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལྟ་བློ་བཟང་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་དབྱིན་སྐད་ཐོག་ནས་ད་ཊེ་རན་སི་པེ་རེན་ཊི་དང་ཨོ་པན་འདི་གཉིས་བར་གྱི་ཁྱད་པར་གཞི་བཞག་པའི་ཐོག་ནས་ངོ་སྤྲོད་གནང་བ་རེད། ཨ་ནི་ད་ང་ཚོ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་ད་བཙན་བྱོལ་བོད་མིའི་གི་མང་གཙོའི་གི་ལམ་ལུགས་ལ་ཨ་ནི་ཡར་རྒྱས་གཏང་དགོས་ཡས་ཀྱི་རྣམ་པ་ལྷག་པར་དུ་གནས་ཚུལ་མཁོ་སྒྲུབ་དང་འབྲེལ་བའི་ཐོག་ནས་ག་རེ་གཟིགས་ཀྱི་ཡོད་ན། འདི་ག་ལ་ཡོད་དོ། བཙན་བྱོལ་དང་འབྲེལ་བ་ཅིག་ང་ཚོ་ད་བསམ་བློ་ཞིག་བཏང་ན་སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། གནས་ཚུལ་མཁོ་སྒྲུབ་ཡིན་ནའི་རེད། ཨིན་ཕོར་མེ་ཤན་ཨེག་སེ་སི་དང་དེ་འདྲའི་གི་འབྲེལ་བ་ཆགས་དུས་སྐབས་ལ་གཅིག་ག་རེ་འདུག་ལབ་ན། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་འདུག་ལབ་ན། མིང་མེད་མང་པོ་དཔེ་འདུག་ཨ་ནི་འདི་ང་ཚོ་ཡང་ཏོག་ཙམ་གཟབ་གཟབ་བྱེད་དགོས་ཡ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་ག་རེ་ལབ་ན། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བགྲོ་གླེང་ག་འདྲས་བྱུང་གི་ཡོད་ནའི་བགྲོ་གླེང་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ནའི་བགྲོ་གླེང་བྱེད་ས་དེ་མི་དེ་དངོས་གནས་ཡིན་ན་ཨ་ནི་བགྲོ་གླེང་ཆགས་ཀྱི་འདུག་གཞན་པ་མི་རྫུན་མ་དང་དེ་འདྲའི་མིང་མེད་དང་དེ་འདྲའི་མང་པོ་ཅིག་སླེབས་ཡོད་ན་ད་དེ་བགྲོ་གླེང་ཆགས་ཀྱི་ཡོད་ན་འདི་གི་ཡང་སྤྱི་ཚོགས་དེའི་ནང་ལོགས་ལ་གནས་ཚུལ་ག་ལབ་ད་དཀྲུག་གི་ཡོད་ན་རེད། དེ་འདྲའི་གི་དྲི་བ་ཅིག་སླེབས་ཀྱི་འདུག་གང་ཡིན་ཟེར་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བགྲོ་གླེང་དེ་དཔེ་གལ་ཆེན་པོ་རེད། ཕྱི་གསལ་ནང་གསལ་བགྲོ་གླེང་རེད། སུ་ཡིན་ནའི་གནད་དོན་ག་རེ་ཡིན་ནའི་སྐད་བཤད་ཡ་གི་ལམ་ཁ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་ཡང་སྤྱི་ཚོགས་དྲ་རྒྱ་འདི་ནང་ལོགས་ལ་ད་ང་ཚོ་དམངས་གཙོ་དང་འབྲེལ་བ་ཡོད་དུས་སྐབས་ལ་བགྲོ་གླེང་ཅིག་བྱེད་པའི་སྐབས་ལ་ཨ་ནི་རྒྱ་ནག་གཞུང་གི་ལག་པ་ག་ཚོད་ཡོད་ན་ཟེར་ན་ཨིན་ཇི་ནང་འདི་ཞུས་པ་ཌི་སི་ཨིན་ཕོར་མེ་ཤན་དང་མི་སི་ཨིན་ཕོར་མེ་ཤན། གནས་ཚུལ་རྫུན་མ་སྤེལ་མཁན་ཡིན་ནའི་རེད། གནས་ཚུལ་རྐང་བཙུགས་ནས་རྫུན་མ་སྤེལ་མཁན་ཡིན་ནའི་ཨ་ནི་འདི་ཚོ་མང་པོ་ཅིག་དེང་སང་ངོ་དེབ་ནང་ལོགས་ལ་མང་རུ་མང་རུ་འགྲོ་གི་འདུག་ག་རེ་ལབ་ན་མིང་མེད་སྐྱོ་ཁ་བྱང་མེད་སྐྱོ་ཨ་ནི་དྲི་བ་ཅིག་ག་རེ་ལབ་ལ་ཨ་ནི་འདི་ཚོ་ཁ་བྱང་འདི་ཚོ་ག་ནས་སླེབས་ཡོད་ན་ཨ་ནི་ཡང་ཁ་བྱང་དེ་འདྲ་གསར་པ་གསར་པ་མང་པོ་ག་ནས་བཟོས་ཀྱི་ཡོད་ན་ཨ་ནི་ཡང་འདི་གི་གནས་ཚུལ་ག་རེ་ག་རེ་ལ་ཁོ་རང་ཚོས་ཀྱི་ད། དེ་འདྲ་བྱེད་ཀྱི་འདུག་ཨིན་ཊར་ཕེར་ག་ཚོད་བྱེད་ཀྱི་འདུག་འདི་འདྲའི་གི་གནས་ཚུལ་མང་པོ་ཞིག་འདུག་ར། ད་དེ་ཚོ་ཡང་ང་ཚོ་དེ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ག་རེ་ལབ་ན་དམངས་གཙོ་འདི་ག་དུས་ནས་ཡང་དག་པ་ཅིག་ཡོང་ཡ་ལ། སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། ནམ་རྒྱུན་མདུན་ལ་ཐུག་ནས་བགྲོ་གླེང་བྱེད་ཀྱི་ཡོད་ན་བགྲོ་གླེང་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ར། ཡིན་ནའི་བགྲོ་གླེང་འདི་ག་དུས་ནས་ཊེ་རན་སི་པེ་རེན་ཊི་ཕར་ཚུར་གདོང་གཏུགས་ནས་བྱས་ཏེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཡ་གཞན་པ་མིང་མེད་དང་དེ་འདྲས་ཀྱི་མང་པོ་བྱེད་དུས་སྐབས་ལ་ཨ་ནི་ཡང་བགྲོ་གླེང་འདི་ག་པར་འགྲོ་མ་འགྲོ་ཞེས་ཧ་གོ་ཡ་དེ་ཁག་པོ་རེད་བསམ་གྱི་འདུག་ར། དེ་འདྲས་ཡིན་དུས་སྐབས་ལ་འདི་ལ་ཡང་ཏོག་ཙམ་ང་ཚོ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་གཙོ་བོ་དེ་ད་ལྟ་ཁ་བྱང་རྫུན་མ་དང་དེ་འདྲས་ཀྱི་གནས་སྟངས་ལ། ལགས་འོང་། ཨ་ནི་བློ་བཟང་ལགས་སྐར་མ་1་ནང་ལོགས་ལ་དྲི་བ་མཐའ་མ་དེ་འདི་ཡིན། ད་ད་ལྟ་བོད་ནང་ལོགས་ལ་བོད་མི་ཚོ་ད་བོད་མི་བཞུགས་མཁན་ཚོས་ཀྱི་ད་བོད་ནང་ལོགས་ལ་གནས་ཚུལ་རང་དབང་ལྡན་པའི་ཐོག་ནས་ད་ཁྱབ་སྤེལ་བྱེད་ཡ་རེད། གནས་ཚུལ་མཁོ་སྒྲུབ་བྱེད་ཡ་འདི་འགྲོ་བ་མིའི་ཐོབ་ཐང་ཙམ་མ་ཡིན་པར་ནི་ད་བོད་མིའི་གི་རྩ་དོན་དང་རང་དབང་ད་རྩོད་ལེན་བྱེད་ས་གི་སྡིངས་ཆ་ཅིག་ཡང་ངོས་འཛིན་གནང་གི་ཡོད་ན། ལགས་ལགས། འདི་ལྟར་རང་རེད། འདི་སྡིག་ལ་ཡིན་སོང་ནས་ཞིག་འདི་རང་རེད། ག་ན་ན་བོད་ནང་ལོགས་ཀྱི་བོད་མི་གཅིག་ལ་གནས་ཚུལ་མཁོ་སྒྲུབ་བྱས་ཏེ་ཁོ་རང་ཚོའི་གི་ཐོབ་ཐང་རང་ཆགས་དགོས་ར། ཨ་ནི་འདི་ཕྱོགས་གཅིག་ནས་དྲི་བ་འདི་ག་རེ་སླེབས་པ་ལབ་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ད་ལྟའི་ཉིན་མོ་གཅིག་སྲུང་བརྩི་བྱེད་ཀྱི་ཡོད་ན། ཨ་ནི་འདི་སྲུང་བརྩི་བྱེད་པའི་སྐབས་ལ་ཁོ་རང་ཚོས་གཅིག་གནད་དོན་གཅིག་གལ་ཆེན་པོ་གཅིག་ཁོ་རང་སྟོན་དགོས་རེད་བསམ་གྱི་འདུག་ག་རེ་སྟོན་དགོས་བསམ་གྱི་འདུག་ན་ལུང་པ་ག་བ་ག་བ་ལ་གནས་ཚུལ་མཁོ་སྒྲུབ་བྱེད་ཀྱི་ཐོབ་ཐང་དེ་མེད་པ་བརྗོད་ར། རང་དབང་དེ་མེད་པ་དེ་ཁོ་ཚོས་ཁ་གསལ་པོ་བཟོས་ནས་ཨ་ནི་འདི་ཚོ་ལུང་པ་འདི་ཚོ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནས་ཨ་ནི་འདི་ཚོ་ཁྱེད་རང་ཚོ་བྱེད་སྟངས་འགྲིག་གི་མི་འདུག་ལབ་དེ་གཅིག་མ་ཞུས་ན་ཨ་ནི་ད་ལྟ་ཉི་མ་གཅིག་སྲུང་བརྩི་བྱེད་པ་གཅིག་པུས་འགྲིག་གི་མ་རེད་བ། ཨ་ནི་སྲུང་བརྩི་བྱེད་དགོས་དུས་སྐབས་ལ་ཨ་ནི་བྱེད་པའི་སྐབས་ལ་ཨ་ནི་ལུང་པ་ག་བ་ག་བ་ལ་ད་གཙོ་བོ་དེ་ལ་བོད་ནང་ལོགས་ལ་འགྲོ་བྱས་ན་ད་ལྟ་གནས་ཚུལ་མཁོ་སྒྲུབ་བྱེད་ཀྱི་ལམ་ཁ་ཁོ་རང་ཡོད་མ་རེད། བོད་ནང་ལོགས་བོད་པ་མང་པོ་ཅིག་ལ་རྒྱལ་སྤྱིའི་སྡིངས་ཆ་ཅིག་ཨ་ནི་དེ་གཅིག་པུ་མ་རེད། བོད་ནང་ལོགས་ཀྱི་ནང་ཁུལ་གནས་ཚུལ་དེ་ཚོ་ཧ་གོ་གི་མེད་དུས་སྐབས་ལ་ཨ་ནི་འདི་ལ་འགན་ཅིག་འཁྱེར་བ་དེ་འགན་དེ་ཡིན་གཅིག་མིན་གཅིག་ཉི་མ་གཅིག་རང་ཅིག་སྲུང་བརྩི་བྱེད་པ་གཅིག་པུ་འགྲིག་གི་མ་རེད་བསམ་གྱི་འདུག་དེ་ལ་ཁོ་རང་ཚོ་གི་ཏོག་ཙམ་དོ་སྣང་ཡིན་ནའི་རེད། དེ་སྒང་ལ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡ་གི་ལམ་ཁ་ཅིག་ཐབས་ཤེས་བཏང་དགོས་རེད་བསམ་གྱི་འདུག་གསན་མཁན་རྣམ་པ་ཚོ། ད་རིང་གི་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་ང་བསྟན་འཛིན་བདེ་སྐྱིད་ཡིན། ད་རེས་བཀའ་མོལ་ཞུ་ཡུལ་འདི་བོད་མི་མང་སྤྱི་འཐུས་དང་བོད་དོན་ལས་འགུལ་བསྟི་གནས་ཁང་གི་དྲ་རྒྱ་བདེ་འཇགས་ཀྱི་འགན་འཛིན་བློ་བཟང་རྒྱ་མཚོ་སྲི་ཐར་ལགས་རེད། བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་། རྒྱ་གར་གྱི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་གསར་གཏོད་ཀྱི་ལམ་ནས་ས་ཞིང་ཨེ་ཀར་35་ཙམ་ནང་ལེ་མོན་གྷ་རཱས་ཞེས་པའི་སྨན་རྩྭ་འདེབས་ཀྱི་སྨན་རྩྭའི་སྣུམ་ཁྱོན་ཆེ་འདེབས་ཚོང་གནང་མཁན་ཞིང་པ་ནོར་བུ་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་བཀའ་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་གར་ནང་གི་བོད་མིའི་སོ་ནམ་གཞིས་ཆགས་ཁག་ནང་ལེ་མོན་གྷ་རཱས་ཞེས་པའི་སྨན་རྩྭ་འདེབས་ལས་ཐོག་མར་གནང་མཁན་དེ་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་གཞིས་གྲོང་དང་པོའི་ཨ་ཁུ་ནོར་བུ་ལགས་དང་། ཁོང་གི་སྤུན་མཆེད་ལྷག་པ་ཚེ་རིང་ལགས་དམ་པ་དེ་ཡིན་པ་རེད། ཨ་ཁུ་ནོར་བུ་ལགས་ཁོང་དམག་སྒར་ཨང་22་པའི་ནང་མི་ལོ་25་ལྷག་ཙམ་དམག་ཞབས་ཞུས་པའི་རྗེས་རྩ་དགོངས་ཞུས་ནས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་མཉམ་ལས་དང་སྤྱི་མི་སོགས་སྤྱི་ཚོགས་ཞབས་ཞུ་མི་ལོ་22་ཙམ་ཞུས་འདུག་ལ། ཕྱི་ལོ་2014་ལོར་རྒྱ་གར་གཞུང་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2014་ཞེས་པ་དེ་གཏན་འབེབས་གནང་བའི་རྗེས། ཨ་ཁུ་ནོར་བུ་ལགས་ཀྱིས་ལེ་མོན་གྷ་རཱས་ཞེས་པའི་སྨན་རྩྭ་འདེབས་ལས་བྱ་རྒྱུའི་པྲོ་ཇེཀ་ཊའམ་ལས་འཆར་བཟོས་ནས་མངའ་སྡེའི་གཞུང་ལ་ཕུལ་བར། མངའ་སྡེའི་གཞུང་ནས་ཀྱང་ཁོང་གི་ལས་འཆར་ལ་རྒྱབ་སྐྱོར་གནང་ནས། ཆུ་དང་སོན། ལུད་སོགས་ཀྱི་མཐུན་འགྱུར་གནང་བྱུང་ཞེས་ཨ་ཁུ་ནོར་བུ་ལགས་ཀྱིས་ཞལ་པར་ཐོག་འགྲེལ་བརྗོད་གནང་བྱུང་། འོ་དེ་བཞིན་ཨ་ནི་རྒྱ་གར་གཞུང་གི་ཐོག་ལ་ངས་པྲོ་ཇེཀ་བཟོས་ཡིན་པ། པྲོ་ཇེཀ་བཟོ་དུས་སྐབས་སུ་ལ་ག་རེ་བྱས་ཟེར་ན། ང་ཚོ་ད་ལོ་60་ཟིན་ཚར་དུས་ལོ་60་གི་ལ་པྲོ་ཇེཀ་བཟོ་ཆོག་མི་འདུག་ང་སྤུན་ཀྱག་དེ་དེ་དུས་ལོ་50་ཚར་ཙམ་ཞིག་རེད། ང་སྤུན་ཀྱག་མཉམ་དུ་ལ་པྲོ་ཇེཀ་བཟོས་ནས་རྒྱ་གར་གཞུང་གི་སོན་དང་ལུད་དང་ཆུ་དང་དེ་ཚོ་མཐུན་རྐྱེན་ཡག་པོ་ཞིག་སྤྲད་སོང་ལ། ལས་འཆར་གསར་པ་གང་འདྲ་ཞིག་འགོ་འཛུགས་བྱས་ཀྱང་། ཐོག་མར་དཀའ་ངལ་ཕྲན་བུ་འཕྲད་རྒྱུ་ནི་ཆོས་ཉིད་ཡིན་སྟབས། ཨ་ཁུ་ནོར་བུ་ལགས་ཁོང་སྤུན་མཆེད་གཉིས་ལའང་དཀའ་ངལ་ཕྲན་བུ་འཕྲད་འདུག་ཀྱང་། ཁོང་གིས་ད་ལན་རྒྱ་གར་གྱི་སྒོར་མོ་འབུམ་བདུན་བརྒྱད་ག་ཚོད་ཕྱིན་ཀྱང་། ལས་འཆར་དེ་མཇུག་འཁྱོལ་བ་ཞིག་བྱས་ནས་མིག་དཔེ་བསྟན་འོས་པ་ཞིག་བྱ་དགོས་བསམ་པའི་སེམས་ཐག་གཙང་བཅད་ཀྱིས་འབད་བརྩོན་བྱས་པར། མཐའ་མ་ས་ཞིང་ཨེ་ཀར་35་ནང་ལེ་མོན་གྷ་རཱས་ཞེས་པའི་སྨན་རྩྭ་དེ་འདེབས་ལས་བྱ་ཐུབ་པ་བྱུང་བཞག་ད་རེས་ང་འབུམ་ལྔ་དྲུག་ཅིག་འབུམ་ལྔ་དྲུག་བདུན་བརྒྱད་ག་ཚོད་འདོན་ན་འགྲོ། ད་རེས་མིག་དཔེ་བསྟན་ཡ་ཞིག་བྱུང་ན་བསམ་ནས་ངས་མཐར་ཕུད་ནས་པྲོ་ཇེཀ་སྒང་ལ་མཐར་སྐྱེལ་ཡིན་པ་ལ། ཨ་ནི་ཡག་པོ་བྱུང་སོང་། པྲོ་ཇེཀ་དེ་ཡག་པོ་བྱུང་། རྒྱ་གར་གཞུང་གིས་དངོས་གནས་སོན་ཆུ་དང་མཐུན་རྐྱེན་ཚོ་དཔེ་ཡག་པོ་སྤྲད་སོང་། འདི་སོང་ཙང་དེ་འདྲ་བྱས་ཡུལ་མི་ལ་ལས་ཀ་དེ་མུ་མཐུད་ནས་ད་ཟླ་བ་ལས་ཀ་དེ་ཡང་ཅིག་མ་གིར་བཏབ་རྒྱུ་འདྲ་བོ་ཟླ་བ་གཉིས་གསུམ་མ་རེད། ད་མུ་མཐུད་ནས་ཟླ་བ་12་འདྲ་བོ་ལས་ཀ་བྱེད་ཀྱི་ཐུབ་ཡོད་རེད། དེ་དུས་ང་འདི་རྩྭ་བཏབ་དུས་སྐབས་སུ་ལ་ང་མ་གཏོགས་ཡོད་མ་རེད། ཨ་ནི་རྒྱ་གར་གཞུང་གི་མངའ་སྡེ་གི་ཀ་ལེག་ཊར་དང་དཔོན་པོ་ཆེ་རིགས་ཆེ་ཚད་སླེབས་སོང་ར། ཁྱེད་རང་ང་ཚོ་བོད་རྒྱ་གར་ཟེར་མཁན་དེ་པེ་ས་མ་སྤྲད་བར་དུ་ལས་ཀ་བྱེད་ཀྱི་མ་རེད། ཁྱེད་ཚོ་བོད་པ་དེ་དཔེ་ང་ཚོས་མ་སྤྲད་གོང་ནས་ཁྱེད་རང་ཚོ་ལས་ཀ་ཡག་པོ་ཞིག་བྱས་བཞག་ཨེ་ཀར་35་ཙམ་ལ་བཏབ་རེད། མི་ཞིང་ཁ་གོ་མ་ལེན་ནས། ཨ་ནི་འདི་སོང་ལ་དཔེ་ཡག་པོ་བྱས་བཞག་ཐུགས་རྗེ་ཆེ་དང་ཐུགས་རྗེ་ཆེ་ནི་ད་པར་མི་ཌི་ཡ་སླེབས་སོང་། ད་མང་པོ་མི་ནི་སི་ཊར་དང་མང་པོ་སླེབས་སོང་། པར་བརྒྱབ་རེད་ར། ཨ་ཁུ་ནོར་བུ་ལགས་ཁོང་གིས་སྨན་རྩྭ་འདེབས་ལས་གནང་ཡག་དེ་ཕྱི་ལོ་2019་ལོའི་ཕྱི་ཟླ་8་པའི་ནང་ལ་འགོ་འཛུགས་གནང་བའི་སྐབས། ཆར་ཆུ་ཡང་དུས་སུ་བབས་ནས་སྟོན་ཐོག་གང་ལེགས་བྱུང་བཞག་མཁྱེན་དགོས་པ་ཞིག་ལ་སྨན་རྩྭའི་སྟོན་ཐོག་དེ་ལོ་འཁོར་མ་འདེབས་ལས་བྱ་དགོས་པ་ཞིག་ཡིན་སྟབས། ས་གནས་ཡུལ་མི་མང་པོར་ཡང་ལོ་འཁོར་མ་ལས་ཀ་ཡང་སྤྲོད་ཐུབ་ཀྱི་ཡོད་འདུག་འོ་དེ་དུས་ཀ་ཡིན་ས་དེ་བཏབ་དུས་ཡང་ཆར་པ་དང་ཞེ་པོ་དགོས་འདུག་དེ་ལོ་དེ་ད་དངོས་གནས་སོ་སོ་ལམ་འགྲོ་མེད་ན་ལམ་འགྲོ་མ་སོང་ན་འགྲིག་གི་འདུག་དཀོན་མཆོག་སྐུ་དྲིན་ཡིན་ན་འདྲ། ཆར་པ་ཞེ་པོ་ཞིག་བརྒྱབ་སོང་ལ། རྩྭ་རྐང་རེ་རེ་གཏུབ་ནས་འབྲས་བཙུགས་ནས་བཙུགས་དགོས་རེད་ལ། འོ་འདི་འདྲ་བྱས་ནས་དཔེ་ད་སོ་སོ་གི་གྱོང་མ་རག་ཙང་ཡག་པོ་བྱུང་སོང་། འདི་ནང་བཞིན་ད་ཡུལ་མི་མང་པོ་ནས་ཡུལ་མི་མང་པོ་ནས་རྒྱ་གར་ང་ཡང་དམིགས་བསལ་བྱས་ནས་ཨ་ནི་རྒྱ་གར་ཡུལ་མི་མང་པོ་ཁ་ཤས་སོ་སོ་སོའི་ང་ཨེ་ཀར་གཉིས་གསུམ་ཨེ་ཀར་གཉིས་གསུམ་བཏང་དགོས་བྱུང་སོང་ལ། ད་གཞིས་ཆགས་ནང་ལ་ལོ་15་ལ་མིག་དཔེ་ཅིག་བསྟན་ཐུབ་ན་བསམ་ནས་ང་རང་གི་རེ་བ་ག་རང་ད་བྱུང་། ཡིན་ན་གྱོང་མ་རག་ཙང་ལམ་འགྲོ་ད་ཡག་པོ་བྱུང་སོང་ལ། ལེ་མོན་གྷ་རཱས་ཞེས་པའི་སྨན་རྩྭ་དེ་ནས་སྣུམ་མཁོ་འདོན་བྱེད་ཀྱི་ཡོད་སྟབས། ཨེ་ཀར་35་ནང་ལ་སྨན་རྩྭ་འདེབས་ལས་གནང་དུས། ལོ་རེར་སྣུམ་གྱི་ཐོན་ཁུངས་མང་ཉུང་ག་འདྲ་ཡོང་གི་ཡོད་མེད་བཀའ་འདྲི་ཞུས་པར་ཁོང་གིས་བཀའ་ལན་གནང་ཡག་ལ། སྣུམ་ཐོན་ཁུངས་དེ་ལོ་གཉིས་ཙམ་ལ་ནི། ད་ང་ཚོ་སྔོན་མ་ང་ཞིང་ཁ་དེ་ག་ཟེར་ན་སོ་སོ་ཞིང་ཁ་མ་མིའི་ཞིང་ཁ་གླ་རྒྱུ་རེད་བ། དེ་ངེད་ལ་ཨ་ཤོམ་བཏབ་བཞག་དུས་ག་ལ་རྫས་ལུད་རྐྱང་རྐྱང་བླུག་རྒྱུ་རེད་བ། རྫས་ལུད་པུ་ར་བླུག་ཐེ་སེ་ཐེ་སེ་རྫས་ལུད་བླུག་རྒྱུ་ལས། ཐེངས་དང་པོ་ད་ང་ཚོ་ལུད་དང་པུ་ར་ལག་པོ་བྱུང་། གཉིས་པ་དེ་ཚོ་ཡང་ཏོག་ཙམ་ས་དེ་ཚོ་ཐོན་ཁུངས་དེ་ཉུང་བ་འགྲོ་གི་འདུག་ག་རེ་ཟེར་ན་ཞིང་ཁ་ལ་ས་ལ་ས་བཅུད་མི་འདུག་ཨ། ས་བཅུད་མེད་དུས་རྫས་ལུད་བཏབ་རྒྱུ་དང་ས་བཅུད་མེད་དུས་ཉུང་བ་འགྲོ་འདུག་ཁོང་གིས་སྨན་རྩྭ་དེ་འདེབས་ལས་གནང་བའི་ལོ་གཅིག་གི་རྗེས་སུ། རྒྱ་གར་གཞུང་གི་དཔོན་རིགས་ཁག་ཅིག་གཟིགས་སྐོར་དུ་ཕེབས་པའི་སྐབས། ཁོང་གིས་ཆུའི་དཀའ་ངལ་ཡོད་ལུགས་སྙན་སེང་ཞུས་པར། ས་གནས་རྫོང་དཔོན་གྱིས་མ་གནས་རྒྱ་གར་གྱི་སྒོར་མོ་འབུམ་15་ལྷག་གི་ཞིང་ཆུ་འདྲེན་གཏོང་ཡང་རིན་པ་མེད་པའི་ཐོག་ནས་གསར་འཛུགས་གནང་བཞག་ལོ་གཉིས་པ་དེ་ལ་རྒྱ་གར་གཞུང་གི་ཀ་ལེག་ཊར་དང་ཁོང་ཚོ་སླེབས་སོང་། ད་ཁྱེད་རང་དཀའ་ངལ་ག་རེ་འདུག་གསུངས་འདུག་དཀའ་ངལ་རེད། ཆུ་གི་དཀའ་ངལ་རེད། ཆུ་ཡ་ཆར་པ་མ་བརྒྱབ་ཆུ་མེད་ན་ཏོག་ཙམ་རྩྭ་ཤི་འགྲོ་གི་འདུག་དཀའ་ངལ་འདི་འདུག་ལ། ཁོ་རང་ཚོ་ཡང་ཆུ་ལས་གཞི་ཁོ་རང་ཚོ་རྒྱ་གར་ཁོ་རང་ཚོ་གི་འདི་ལ་བལྟས་བྱས་ག་ས་ཁོ་རང་ཚོ་ཀོན་ཊེག་སྤྲད་འདུག་ཁོ་རང་ཀོན་ཊེག་སྤྲད་བྱས་ནས་ཁོ་རང་ཚོ་ཐི་རི་ཕེ་སི་གློག་མོ་ཊར་བཙུགས། ཐི་རི་ཕེ་སི་བཙུགས། ཞིང་ཁ་ཚོ་ཚང་མ་ནང་ལ་པའིབ་འདྲ་ཁྲིད་ནས་ཆུ་བླུག་ཡ་དང་འདི་འདྲ་ ཆུ་རྒྱག་སོ་ནི་ལ་སེ་རྒྱག་ང་ཚོ་སན་རྒྱག་དགོས་ར་སོ་སེ་ད་རྒྱག་དགོས་དེ་ཡིན་པས་ན་གཞུང་གི་ག་ཚོད་འབོར་སྒང་ལ་འགྲོ་སོང་ག་ཚོད་ཕྱིན་འགྲོ་ཡ་དེ་ལ་འབུམ་15་དང་50,000་རེ་འགྲོ་སོང་ཕྱིན་བཞག་ནི་འདུག་རྒྱ་གར་གཞུང་གི། ལེ་མོན་གྷི་རཱས་ཞེས་པའི་སྨན་རྩྭ་དེའི་སྣུམ་ནི་ཁ་ལག་ཟ་ཡག་གི་སྣུམ་མ་ཡིན་པར། དེ་ནི་མཛེས་བཟོ་ཁང་དང་སྨན་ཁང་སོགས་ནང་ལ་བེད་སྤྱོད་བྱེད་ཀྱི་ཡོད་པ་དང་། སྣུམ་དེའི་རིན་གོང་ཡང་ཧ་ཅང་ཆེན་པོ་ཡིན་འདུག་ལ། ཁོང་གི་ལག་ནས་སྣུམ་འདེམས་ཉོ་རྒྱག་མཁན་རྒྱ་གར་བ་ཚོས་སྣུམ་དེ་ཕྱི་རྒྱལ་ལ་ཡང་བཏང་གི་ཡོད་པ་ཁོང་གིས་ཤེས་རྟོགས་བྱུང་བཞག་མ་ཁ་ལག་བཟོ་ཡ་རེད་མི་འདུག་ལ། སྣུམ་དེ་པུ་ར་འདི་རེད་ཤག་སྨན་ཁང་གི་དང་ཀོ་སི་མེ་ཊིག་ནི་རེད་ཤག་ག་རེ་ཟེར་ན་ད་ང་རང་གི་དང་པོ་སྣུམ་དེ་ང་ཚོ་ཞུ་བ་རེད། སྣུམ་དེ་ཨེ་སིད་འདྲ་བོ་རེད་འདུག་ཨེ་སིད་འདྲ་བོ་ག་རེ་བྱེད་ཟེར་ན་ང་དང་པོ་འགོ་ཚུགས་བ་སྣུམ་གོང་ཆེན་པོ་རེད་ལབ་མ་གཏོགས་འགོ་ཚུགས་བ་མ་ར། བྱས་དང་པོ་ཁྲོམ་ས་མ་ར་དཀའ་ངལ་འཕྲད་ཚེ་ཟེར་བ། ཁྲོམ་ས་མ་ར་དཀའ་ངལ་འཕྲད་དུས་ག་ལ་ད་ནི་ཨན་དྷ་ར་ཟེར་མཁན་ས་ཆ་ཨུ་རི་ས་ཡི་བོ་ཌར་ཨན་དྷ་ར་ཟེར་མཁན་ཅིག་ལ་ཨ་ནི་ང་ག་རི་ནང་ལ་སྣུམ་ལི་ཊར་500་ཙམ་ཞིག་སྐྱེལ་ཡར་འགྲོ་རེད། སྐྱེལ་ཡར་འགྲོ་དུས་ཕར་ལ་དེ་ད་རྒྱ་གར་ཟེར་ན་པེ་ས་དེ་ཁ་ཐུག་སྤྲད་མི་འདུག་བྱས་ལ་བེང་ནང་བླུག་ར་ཡས་མེད་ལབ་ནས་པེ་ས་ཁ་ཐུག་སྤྲད་མི་འདུག་ལ། དེ་ཡང་ཉེན་ཁ་ཚ་བོ་ཞིག་འདུག་ཨ། སྣུམ་དེ་ཨེ་སིད་འདྲ་བོ་རེད་ཤག་ད་ང་ཚོ་མིག་དང་རྨ་དང་ལག་པ་དང་ཨ་ནི་ཆབ་གསང་དང་དེ་ལག་པ་དེ་ཚུགས་པས་ན་ད་སེ་བན་ནང་བཞིན་ཚབ་ཤ་ཞིག་རྒྱག་འདུག་ཨ་ལ། བྱས་ལ་ཉམས་ཞིབ་བྱེད་དུས་སྐབས་སུ་ཁོ་ཚོ་གིས་ད་ལྟ་སྦེང་ལོར་ནས་ཕར་ཐའི་ལེན་དང་ཕྱི་རྒྱལ་ཁག་ལ་བཏང་། ཨ་ནི་རྒྱ་གར་ཁོ་རང་ཚོ་ད་ནི་ཟེར་དཔོན་པོ་ཆེ་ཆེ་ཚོ་ལི་ཊར་5་ཙམ་གཅིག་ཙམ་གཉིས་ཙམ་བཙོང་ཞིག་ལབ་འདུག་ག་རེ་བྱས་ཟེར་ན་ཁོ་ཚོ་ནང་ལ་ཁང་པ་ཕྱི་བདར་བཏང་དུས་སྐབས་སུ་ལ་ཐིགས་པ་ཆུ་སྦལ་ཏི་ནང་ཐིགས་པ་གཉིས་གསུམ་བླུགས་བྱས་ཕྱི་བདར་བཏང་ཡ་གཅིག་བྱས། ཨ་ནི་དགོན་པ་ཆེན་པོ་འདི་འདྲ་དང་ཟ་ཁང་ཆེན་པོ་ནང་ལ་མཆོད་མེ་སྤར་དུས་སྐབས་སུ་ལ་ཁོ་ཚོ་མཆོད་མེ་སྤར་དང་མཆོད་མེ་སྤར་དུས་སྣུམ་ཐིགས་པ་བླུགས་ན་ཨ་ནི་ལེ་མོན་གྷ་རཱས་ཀྱི་དྲི་མ་དེ་ཕན་གྱི་ཡོད་ས་རེད་ལ། གཅིག་བྱས་ཨ་ནི་སྨན་ཁང་གི་ད་ལྟ་ལོ་ཤན་བོ་ཌི་ལོ་ཤན་བོ་ཌི་སི་པི་རེ་དང་འདི་ཚོ་ནང་ཁོ་ར་ཚང་མ་འགྲོ་གི་ཡོད་ཟེར་བ་ལ་ཁོ་འདི་འདྲ་ཡོད་ཤག་ལ། སྨན་རྩྭ་དེ་ནས་སྣུམ་བཙིར་སྟངས་ནི་ཨ་རག་ཕབ་པ་དང་གཅིག་མཚུངས་འཕྲུལ་འཁོར་ནང་ལ་བཙིར་ནས་སྣུམ་མཁོ་འདོན་བྱེད་ཀྱི་ཡོད་པ་ཁོང་གིས་འགྲེལ་བརྗོད་གནང་བྱུང་། ང་ཚོ་བོད་པའི་གི་ད་ཨ་རག་ཕབ་ཡ་འདྲ་བོ་རེད་ཤག་སིས་ཊེམ་དེ། ཨ་ནི་ག་རེ་བྱས་ཟེར་ན། ད་ལྟ་ང་ཚོ་པྲོ་ཇེཀ་ཅིག་རེད། ངའི་སྤུན་ཀྱག་གྲོངས་མཁན་དེ་མིན་ལ་པྲོ་ཇེཀ་བཟོས་ར། པྲོ་ཇེཀ་གི་ཀོ་སི་འབུམ་6་དང་400,000་ཀོ་སི་རེད་ཤག་པྲོ་ཇེཀ་དེ་འབུམ་6་དང་400,000་གི་60,000་ཀོ་སི་རེད། ག་རེ་རེད་ཟེར་ན། ཁོ་ཚོ་གི་སྣུམ་བཙིར་ས་གི་ཊང་ཀི་ཊང་ཀི་གཉིས་བྱས། ཨ་ནི་དཀྱིལ་དེ་ལ་ཡང་ཊང་ཀི་ཆུང་བ་ཅིག་བྱས། ཨ་ནི་པི་ལེཊ་ཕོམ་བཟོ་འདུག་ཨ། པི་ལེཊ་ཕོམ་པི་ལེཊ་ཕོམ་འདུག་སེ་བཟོ་ཡོད། ས་བྲུས་དེ་པི་ལ་སི་ཊར་བཏིང་བཟོ་ཡོད། དེ་པུ་ར་ཚང་མ་འདུག་བསྡོམས་ནས་ཨ་ནི་འབུམ་6་དང་60,000་རེད་ཤག་པི་ལེཊ་པྲོ་ཇེཀ་ཀོ་སི་རེད་དེ་གི། ཨ་ཁུ་ནོར་བུ་ལགས་དང་ཁོང་གི་སྤུན་མཆེད་དམ་པས་ཐོག་མར་སྨན་རྩྭ་འདེབས་ལས་བྱ་བའི་སྐབས། སྨན་རྩྭའི་རྩྭ་སྤོས་སོན་ཚང་མ་མངའ་སྡེའི་གཞུང་གིས་རིན་པ་མེད་པའི་ཐོག་ནས་གནང་ཡོད་པ་དང་། རྗེས་སུ་རྩྭ་སྤོས་ཀྱི་སོན་ཁ་སྣོན་ཉོ་རུ་འགྲོ་བའི་སྐབས། རྩྭ་སྤོས་ཀྱི་སོན་དེ་ཧ་ཅང་གོང་ཆེན་པོ་འདུག་ཞེས་ནོར་བུ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། དཀའ་ངལ་ཆེ་ཤོས་དེ་ད་འདི་རེད་ཤག་ག་རེ་དཀའ་ངལ་ཆེ་ཤོས་ཟེར་ན་ད་སོན་དེ་ང་ཚོ་འབྲས་བཏབ་མཁན་ནང་བཞིན་རྩྭ་སྤོས་དེ་རག་གི་འདུག་ཨ་ལ། ད་ང་ཚོ་བཏབ་དུས་ག་ལ་རྩྭ་སྤོས་གོང་ཚད་ཧ་གོ་མ། རྒྱ་གར་གཞུང་གིས་སྙིང་རྗེ་ཊག་མང་པོ་ཞིག་ཕབ་བཞག་རེད་བ། པྲོ་ཇེཀ་ཟེར་ཕངས་སེམས་ཡོད་མ་རེད་བ། གཞུང་ཕབ་བཞག་གོང་ཚད་ག་ཚོད་ནས་དེ་ཧ་གོ་ཡོད་མ་རེད། ད་འདི་རྗེས་ལ་ང་པྲོ་ཇེཀ་དེ་བན་བྱས་ཚར་ནས་ཡང་ང་ཚོ་བོད་པའི་ཞིང་ཁ་ཨེ་ཀར་1་ཙམ་ཅིག་ང་ཚོ་བོད་པ་ཚོ་ཞིང་ཁ་བདག་པོ་མ་མཁྱེན་ཚེ་རྒྱ་གར་གྱི་ལོ་མཐུན་གྱི་བཏབ་སྡོད་དོ། དེ་ངས་ཚུར་ལེན་ཡིན་པ། ང་རང་ཞིང་ཁ་ད་མ་རེད་དེ་ཡིན་པས་ན་ད་ང་ཚོ་བོད་པའི་ཞིང་ཁ་ད་ང་ཚུར་ལེན་བཞག་རོ། ཨ་ནི་ང་ཚོ་ནང་སྲིད་ལས་ཁུངས་ཀྱི་ཨེ་ཀར་1་མན་ཙམ་ཞིག་བཏབ་རེད། དེ་དུས་ང་ཚོ་ད་པྲོ་ཇེཀ་དེ་སྒོ་བརྒྱབ་ཚར་རོ། སྒོ་བརྒྱབ་དུས་ཨ་ནི་ང་ཚོ་རྩྭ་སོན་དེ་ཉོ་མ་ཐུབ་ལ། སོན་དེ་ཉོ་མ་ཐུབ་དུས་ག་ལ་ཊག་ཊར་གཅིག་གི་ལོཌ་ཕུལ་ཡོད་སྐྱོར་ཅིག་ལ་སོན་དེ་ལ་སྒོར་མོ་200,000་རེད་ཞིག་ལ། ཡ་ཡུ་གོང་ཆེན་པོ་འདུག་ང་ཚོ་ད་སྔོན་མ་གཞུང་གི་ཕི་རི་སྤྲད་དུས་ད་མི་སུ་དང་སུ་ཡིན་ན་ད་ག་རེད་བ། ད་དམག་མི་ཡིན་ན་ག་བ་ཡིན་ན་གཞུང་གི་ཅིག་ཕི་རི་སྤྲད་ཡོང་དུས་ལ་ནི་ཅེ་སྣང་ཆུང་དང་རྩིས་མེད་བཏང་བཞག་རེད་བ། ད་དེ་ནས་ཉོ་དགོས་བྱུང་དུས་ག་ལ་ནི་ས་གི་སོན་དེ་གི་ཝེ་ལུ་དང་གོང་ཆེ་ཆུང་དང་ཧ་གོ་གི་འདུག་ལ། ཨ་ཁུ་ནོར་བུ་ལགས་ཀྱི་གཞིས་ཆགས་ནང་ས་ཞིང་སྟོང་པར་ལུས་པའི་ཞིང་པ་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོར་ལེ་མོན་གྷི་རཱས་ཞེས་པའི་སྨན་རྩྭ་དེ་འདེབས་ལས་བྱས་པ་ཡིན་ན་ཡག་པོ་ཡོད་པ་དང་། ལམ་སྟོན་དང་རོགས་པ་ག་རེ་དགོས་ཀྱང་བྱས་ཆོག་ཞེས་ཁོང་གིས་གསུངས་འདུག་ཀྱང་དོ་སྣང་བྱ་མཁན་དེ་ཙམ་མི་འདུག་ཞེས་ཁོང་གིས་གསུངས་གནང་གི་འདུག་ད་ཡིན་ན་ངས་འདི་གཞིས་ཆགས་ནང་མི་བ་ཁྱེད་རང་ཚོ་ས་ཆ་དུ་བཏབ་ཟེར་ན་ངས་བཏབ་པ་ཡིན་ན་ངས་རོགས་པ་བྱེད་འོ་ལས་ལམ་སྟོན་ངས་བྱེད་འོ་ལས་ད་ང་ལ་ཉམས་མྱོང་ང་དང་པོ་ཉམས་མྱོང་བསྟན་སུ་ཞིག་ཡོད་མ་རེད། ད་སོ་སོ་ཀླད་པ་ཀུན་འགྲོ་ཡ་རེད་བ། ད་ང་ཉམས་མྱོང་ཚང་མ་ཡོད་དུས་ངས་རོགས་པ་བྱེད་འོ། ཁྱེད་རང་ཚོ་སོ་སོ་ཞིང་ཁ་རྩྭ་བཏབ། སྣུམ་བཙོས་ས་རེད། མི་ཟིན་ནི་ངའི་རྩ་ཡོད་རེད། སྣུམ་ཉོ་ཡ་གོང་ཚད་ནི་ད་སྣུམ་ནི་ངས་མཁོ་སྒྲུབ་བྱེད་དགོས་རེད། ནི་ཀམ་ནི་ལ་ཕར་བཏང་ཤི་ཡོད་རེད། ཁྱེད་རང་ཚོ་སེམས་པ་ཁེ་མེད། ད་ལོ་ཆུང་བ་ཚོ་ཞིང་པར་དོ་སྣང་མི་འདུག་ནི་དཀའ་ངལ་འདྲ་ཡོད་དེ་རེད་ཤག་ཡང་ཨ་ཁུ་ནོར་བུ་ལགས་དང་ཁོང་གི་སྤུན་མཆེད་ལྷག་པ་ཚེ་རིང་ལགས་དམ་པ་དེར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ ཕྱི་ལོ་2022་ལོའི་ཞིང་པ་ཡག་ཤོས་ཀྱི་གཟེངས་རྟགས་དང་། བྱ་དགའ་རྒྱ་གར་གྱི་སྒོར་མོ་100000་བཅས་ཁོང་ཉིད་ལ་ཐོབ་འདུག་ན། སྐབས་དེར་ཚོར་བ་ག་འདྲ་བྱུང་ངམ་ཞེས་བཀའ་འདྲི་ཞུས་པར་ཁོང་གིས་བཀའ་ལན་གནང་ཡ་ལ། ང་རང་དགའ་ཚོར་དང་དཔེ་མ་སྲིད་མིག་དཔེ་ཅིག་དང་། ཨ་ནི་ཨུ་ས་མི་དེ་ཚོ་ལ་མི་མང་ཚང་མ་ལ་ཨ་ནི་མུག་མི་ཐའི་དང་པུ་ར་པར་ས་ཁོ་རང་བྱས་ནས་དངོས་གནས་ནམ་རྒྱུན་གསོལ་ཇ་དེ་དེ་ལྟར་སྤྲད་དགོས་པ་དང་ཡིན་པས་ན་ཡང་བསྐྱར་དམིགས་བསལ་གྱི་པར་ས་འདི་སྤྲད་ནས་མི་མང་ཚང་མ་གི་དགའ་པོ་ཞིག་བྱུང་སོང་། འདི་ནང་བཞིན་ང་རང་གི་དངོས་གནས་མི་ཚང་མ་ང་རང་གྲོགས་པོ་ཚོ་ལ་ཅིག་ད་ང་རྔན་པ་སྐད་ཆ་མ་རེད་ལ་ཨུ་ས་གི་མིང་ཅིག་གི་བོད་ཡ་ཞིག་རག་སོང་ཟེར་ནས་དཔེ་མ་སྲིད་མིག་དཔེ་བསྟན་ཡ་འདི་ཆགས་སོང་ཟེར་ནས་དགའ་པོ་ཞེ་དྲག་བྱུང་། ད་ལྟ་གོང་དུ་གསན་པ་དེ་ནི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་ལེ་མོན་གྷི་རཱས་ཞེས་པའི་སྨན་རྩྭ་ཁྱོན་ཆེན་པོ་འདེབས་ལས་གནང་མཁན་ཨ་ཁུ་ནོར་བུ་ལགས་སུ་བཀའ་འདྲི་ཞུས་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་ཡིན། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། སྤྱིར་འགུལ་བརྙན་ཤེས་ཡོན་སྦྱོང་བརྡར་ནི་གསར་གཏོད་ཀྱི་ནུས་པ་གསོ་སྐྱོང་དང་སྒྲུང་གཏམ་གྱི་འཆར་སྣང་རྣམས་འཛམ་གླིང་ཡོངས་ཁྱབ་ཀྱི་སྐད་ཡིག་གཅིག་གི་ཐོག་ནས་སྤེལ་ཐུབ་པའི་ནུས་པ་ལྡན་ཡོད་ཅིང་། བོད་སྐད་ནང་བཟོས་པའི་འགུལ་བརྙན་རྣམས་ཀྱིས་བོད་པའི་ཕྲུ་གུ་ཚོར་དམིགས་བསལ་གྱི་བོད་སྐད་དང་རིག་གཞུང་། སྲོལ་རྒྱུན་བཅས་ཀྱི་སློབ་སྦྱོང་ཐད་སྟོང་ཆ་སྐོང་བྱེད་ཀྱི་ནུས་ཤུགས་ལྡན་པའི་བརྒྱུད་ལམ་ཞིག་རེད་ལ། ལོ་ན་རྒན་གཞོན་གྱི་བོད་མི་རྣམས་ལ་དེ་ལྟར་གྱི་བག་ཆགས་བཟང་པོ་འཇོག་ཡོད་པའི་སྐོར་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ཨ་ལས། ད་གཞི་ནས་དྲན་སོང་། དགོངས་དག་དགོངས་དག་ད་ལོ་དེ་ཡར་རྒས་འགྲོ་དུས་དྲན་ཤེས། འཕྲུལ་རིག་འཕེལ་རྒྱས་ཇེ་ཆེར་སུ་སོང་བའི་སྤྱི་ཚོགས་ཁྲོད་འགུལ་བརྙན་གྱིས་ལེགས་པར་བཟོས་པའི་སྒྲུང་གཏམ་དང་ཡིད་དབང་འགུག་པའི་གཟུགས་བརྙན་ལ་བརྟེན་ནས་ལྟད་མོ་བ་ཚོའི་དོ་སྣང་འགུག་ཐུབ་ཀྱི་ཡོད་པ་མ་ཟད། དྲིལ་བསྒྲགས་རྒྱ་ཆེར་སྤེལ་བའི་ནུས་པ་ལྡན་ཡོད་ཅིང་། སྣང་བརྙན་འགུལ་རིས་ཀྱི་བརྒྱུད་ནས་བཤད་པའི་སྒྲུང་གཏམ་ནི་ནུས་ཤུགས་ཆེ་བའི་ལག་ཆ་ཞིག་ཡིན་པ་མ་ཟད། མིའི་བསམ་བློར་ཤུགས་རྐྱེན་སྤྲོད་པའི་ནུས་པ་ལྡན་ཡོད་པ་དང་། རྣ་བར་སྙན་པ། ཡིད་ལ་ཟུག་པ་སོགས་ཀྱི་ཐབས་ལམ་ཞིག་ཡིན་པ་རེད། འོ་ཙི་ལགས། ཚལ་དང་ཤིང་ཏོག་གི་རིགས་ལ་ཡ། གནོད་པ་གསོད་བྱེད་ཀྱི་རྫས་འདྲ་མིན་ཡོད་པ་མ་ཟད། ནད་འབུ་དང་ཐལ་བ་སོགས་ཀྱང་ཡོད་རེད། དེ་འདྲ་སོང་ཙང་ཤིང་ཏོག་ཚང་མ་ཆུ་ལ་ངེས་པར་དུ་བཀྲུས་ནས་མཆོད་དགོས་རེད། མཁྱེན་སོང་ངས། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བྱིས་པ་ཚོའི་ཆེད་བོད་སྐད་ནང་བཟོས་པའི་འགུལ་བརྙན་སྒྲུང་གཏམ་འདོན་སྤེལ་གནང་མཁན་ཡོད་ཀྱང་ཉུང་དྲགས་པའི་སྟོང་ཆ་ཞིག་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ནས་འགན་བཞེས་ཏེ། འགུལ་བརྙན་བཟོ་སྒྲིག་གི་ལས་འཆར་འདི་ཕྱི་ལོ་2017་ཟླ་བ་6་པའི་ནང་འགོ་བརྩམས་པ་དང་། བྱིས་པའི་སྒྲུང་དེབ་ལ་གཞི་བཅོལ་ནས་ད་བར་འགུལ་རིས་བརྙན་ཐུང་50་ལྷག་ཙམ་བཟོས་གནང་ཡོད་པ་དང་། ཨ་ཁུ་ཕག་པ་དང་བསྟན་འཛིན་གྱི་འཛམ་གླིང་ཞེས་པ་ཡུ་ཊུབ་ཤེས་རིག་དྲ་བརྙན་སྟེང་དར་ཆེ་ཤོས་གྲས་སུ་གྱུར་བ་མ་ཟད། ལྟད་མོ་བ་200000་ཡས་མས་བྱུང་འདུག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་བསྟན་འཛིན་པད་མ་ལགས་ཀྱིས་འགུལ་རིས་གློག་བརྙན་འདི་དག་གིས་ཕྲུ་གུ་ཚོ་ཙམ་མ་ཟད། རྒན་གཞོན་བར་གསུམ་ལ་སྐད་ཡིག་དང་རིག་གཞུང་། སྲོལ་རྒྱུན་ཐད་ལ་བག་ཆགས་ཟབ་མོ་བསྐྲུན་ཐུབ་ཀྱི་ཡོད་པར་ངོས་འཛིན་གནང་གི་འདུག་ད་ལྟ་བསྟན་འཛིན་གྱི་འཛམ་གླིང་ཡིན་པ་ཡིན་ནའི་འདི་ནང་ལོགས་ནས་རི་མོ་བྲིས་མཁན་མང་པོ་ཅིག་ད་རྒྱ་གར་ལ་མངགས་ཀྱི་ཡོད་རེད། རྒྱ་གར་འདྲའི་སློབ་སྦྱོང་བྱེད་བཞིན་པ་འདྲ་བོ་དང་དེ་འདྲས་ལ་མངགས་ཀྱི་ཡོད་རེད། སོང་ཙང་ང་ཚོ་དང་པོ་དེ་ལ་དཔེ་ང་ཚོ་སྐུ་པར་ཡིན་ནའི་རེད། སྤུ་གུ་གི་ང་ཚོ་ཕྱུ་པ་གྱོན་བཞག་རྒྱུ་ཕྱུ་པ་གི་ང་ཚོ་དེ་ཨམ་བག་དེ་ཚོ་ང་ཚོ་དེ་འདྲས་ཡོད་རེད་བ། ད་རྒྱ་གར་གྱི་ཕྱོགས་སྙིང་རྗེ་ཧ་གོ་མ་རེད་བ། དེ་འདྲས་བྲིས་བཞག་རྒྱུ་དང་། ཨ་ནི་མཆོད་གཤོམ་དང་། དེ་ནས་ཕྱིན་ནས་ད་ཅིག་སྙིང་རྗེ་བོད་པའི་གི་དེ་ཚོ་ཁོང་ཚོ་ལ་གོམས་གཤིས་མེད་དུས་སྐབས་ལ་ད་དཔེ་ཞིབ་ཚགས་པོ། ཕྱུ་པ་དེ་དེ་འདྲས་རེད། ད་ཁ་ཤས་ང་ཚོ་དབུས་གཙང་ཕྱུ་པ་ཡིན་ན་ཕྱུ་པ་གང་ཚང་ཚོན་ཁྲ་གཅིག་ཡིན་ན་ཡང་སྐེ་རགས་དེ་ཁོང་ཚོ་ཧ་གོ་མི་འདུག་ཚོན་ཁྲ་གཞན་པ་ཞིག་བཏང་ནས། ད་དེ་འདྲས་དཔེ་ཞིབ་ཚགས་པོ་གི་དེ་འདྲས་ཁོང་ཚོ་ལ་དེ་ཕྱུ་པ་འཁྱེར་གྱི་འདུག་གང་ཡིན་ཟེར་ན་ད་ང་ཚོ་བོད་པའི་འདི་ནང་ལོགས་ལ་ཁེ་ལས་ བོད་པའི་སྤྱི་ཚོགས་ནང་འགུལ་རིས་བརྙན་ཐུང་བཟོ་སྒྲིག་གནང་མཁན་ཉུང་ངུ་ལས་མེད་ཀྱང་། དེ་དག་གིས་གཞི་རིམ་སློབ་ཕྲུག་ཚོའི་ཤེས་བྱའི་བསམ་བློར་ཡར་རྒྱས་གཏོང་བའི་ནུས་རྩལ་སྦྱོང་བརྡར་གྱི་ཆ་རྐྱེན་ཞིག་ཡིན་པ་རེད། ད་ད་ལྟ་དེ་ང་ཚོ་ཨ་ཁུ་པགས་པ་ཤེས་རིག་ག་ཅིག་དེ། དེ་ག་མི་ཌི་ཡམ་ད་དེ་ག་ལ་ཨེ་ནི་མེ་ཤན་གྱི་དབྱེ་བ་དེ་3D་ནང་ལ་ཚུད་འགྲོ་རེད། དེ་3D་ཨེ་ནི་མེ་ཤན་ནང་ལ། འོན་ཏེ་ནང་ལོགས་ལ་ད་ངེད་ཀྱི་ང་ཚོ་ཨེ་པི་སོཌ་ལེའུ་8་པ་ 9་པ་10་པ་དེ་ང་ལ་ནི་ད་ལྟ་མཇུག་སྡོམ་དེ་མ་ཤེས། འགུལ་བརྙན་ཆེད་ལས་པ་ངག་དབང་མཁྱེན་རབ་ལགས་མཐོ་སློབ་འགྲིམ་སྐབས་སུ་འགུལ་བརྙན་བཟོ་སྐྲུན་གྱི་སློབ་སྦྱོང་གནང་ཡོད་པ་དང་། རྒྱ་གར་ནང་གི་Studio56་ཞེས་པའི་ནང་ཕྱག་ལས་གནང་མྱོང་ཡོད་པ་དང་། ད་ཆ་རྒྱ་གར་ནང་རྟེན་གཞི་བྱས་པའི་Zebu Animation Studio་ཞེས་གློག་ཀླད་འགུལ་བརྙན་ཁང་ཞིག་ཏུ་ཕྱག་ལས་གནང་བཞིན་ཡོད་ཅིང་། ལས་ཁུངས་དེ་གཉིས་བརྒྱུད་ད་བར་རྒྱལ་སྤྱིའི་སྟེང་ཡོངས་གྲགས་ཆེ་བའི་འགུལ་བརྙན་Mia and Me: The Hero of Sanitopia་ཞེས་པ་དང་། ཨ་རིའི་གཞས་པ་གྲགས་ཅན་Pharrell Williams་གྱི་མི་ཚེའི་སྒྲུང་གཏམ་Lego་ཡི་འགུལ་བརྙན་བཟོ་སྒྲིག་བྱེད་མཁན་ཁོངས་སུ་མཉམ་ཞུགས་གནང་འདུག་རྒྱ་གར་སྤྱི་ཚོགས་ལས་ཀ་བྱེད་དུས་རྒྱ་གར་ཅིག་ད་སླེབས་དུས་རྒྱ་གར་ནང་ལོགས་ད་ ད་སོ་སོ་ལས་ཀ་བྱེད་དུས་ཁོང་ཚོ་གི་last credit ནང་ལོགས་མིང་སླེབས་ཀྱི་འདུག་སོ་སོ་ཨེ་ནི་མེ་ཤན་ལབ་ནས་ཨེ་ནི་མེ་ཊར་ལབ་ནས་ངག་དབང་མཁྱེན་རབ་ལབ་ནས་སླེབས་དུས་ག་དུས་ཡང་ཅིག་ཚོར་བ་ཅིག་དང་འོན་ཏེ་ད་ཡང་ད་ལྟ་དེ་ཚོར་བ་རྦད་དེ་མ་འདྲ་བ་འདྲ་ཞིག་འདུག་སོ་སོ་གི་ཡང་ཅིག་ད་ལྟ་འགྲོ་ཡིན་ན་ཚང་མ་སོ་སོ་བྱེད་ཀྱི་ཡོད་བྱས་ཅིག་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལོར་ད་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་བསམ་བློ་བཏང་ནས་བྱེད་དུས་ཡང་ཅིག་ཚོར་བ་ལོགས་ཀ་འདྲ་ཞིག་འདུག་བོད་པའི་སློབ་གྲྭའི་ནང་འགུལ་བརྙན་བཟོ་སྐྲུན་གྱི་རྨང་གཞིའི་སློབ་ཚན་དང་སློབ་ཁྲིད་མེད་པ་དང་། རི་མོའི་དོ་དབྱིངས་སོགས་ལ་རོལ་ཚེ་དུས་ཚོད་འཕྲོ་བརླག་གཏོང་བ་ལྟ་བུར་ངོས་འཛིན་བྱས་པའི་རྐྱེན་གྱིས། བོད་པའི་སྤྱི་ཚོགས་ནང་འགུལ་བརྙན་ཆེད་ལས་པ་ཡོང་བར་དཀའ་ངལ་ཆགས་ཀྱི་ཡོད་པ་ངག་དབང་ལགས་ཀྱིས་ངོས་འཛིན་གནང་གི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགོད་པ་སྒྲོལ་མ་ལྷ་མོ་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་པ་ཡིན། ཤེས་ཡོན་སློབ་གསོའི་ལེ་ཚན་ནང་ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་གི་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་གཟའ་མཇུག་སློབ་གྲྭས་ཕྱིའི་རྒྱལ་ཁབ་ནང་འཚར་ལོངས་བྱེད་བཞིན་པའི་བོད་ཕྲུག་ཚོར་བོད་པའི་སྐད་དང་རིག་གཞུང་སློབ་ཁྲིད་ཐད་ཕན་ཐོགས་ཡོད་པའི་སྐོར་སློབ་ཕྲུག་དང་ཕ་མ་ཚོས་ངོས་འཛིན་གནང་གི་ཡོད་པའི་སྐོར་འདི་གའི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཤེས་ཡོན་སློབ་གསོའི་ལེ་ཚན་གསན་མཁན་རྣམ་པ་ཚོར་རིག་ལྡན་སྒྲོལ་མའི་འཚམས་འདྲི་ཞུ། ཁ་ན་ཌའི་རྒྱལ་ཁབ་ཀྱི་ནང་བོད་མི་མང་ཤོས་གནས་སྡོད་གནང་ཡུལ་གྲོང་ཁྱེར་ཊོ་རོན་ཊོའི་གཟའ་མཇུག་བོད་ཡིག་སློབ་གྲྭ་ནས་དབུ་འཛུགས་ཀྱིས། བདུན་ཕྲག་སྔོན་མའི་ལེ་ཚན་གྱི་ནང་། གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་སྤྱི་བདེ་ཆེན་རྡོ་རྗེ་ལགས་སུ་གནས་འདྲི་ཞུས་པའི་ལེ་ཚན་ཞིག་སྙན་སྒྲོན་ཞུས་པ་ནས་མུ་མཐུད། ད་རིང་ཊོ་རོན་ཊོ་བོད་ཡིག་སློབ་གྲྭར་ཕེབས་མཁན་གྱི་སློབ་ཕྲུག་ཁག་ཅིག་དང་། ཡང་ཕ་མའི་ཚོགས་ཆུང་གི་ཚོགས་གཙོ། དེ་བཞིན་ཤེས་ཡོན་འགན་འཛིན་བཅས་ཁག་སོ་སོར་གཟའ་མཇུག་བོད་ཡིག་སློབ་གྲྭའི་ཕན་ཐོགས་སྐོར་གནས་འདྲི་ཞུས་པ་ཡིན། རྒྱུན་དུ་སློབ་གྲྭའི་དུས་རིང་བོད་ཕྲུག་ཚོ་དབྱིན་སྐད་ཀྱི་ཐོག་སློབ་ཚན་ཚང་མ་སྦྱང་དགོས་ཀྱི་ཡོད་པ་མ་ཟད། སློབ་ཕྲུག་དང་དགེ་རྒན་གྱི་དབར་དབྱིན་སྐད་ཁོ་ན་བེད་སྤྱོད་བྱེད་དགོས་ཀྱི་ཡོད་སྟབས། གཟའ་མཇུག་ཉི་མ་གཅིག་དེར་བོད་ཡིག་འཛིན་གྲྭར་འགྲོ་རྒྱུར། ཊོ་རོན་ཊོ་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་ཕྲུག་ཚོགས་པའི་རྩེད་མོའི་འགན་འཛིན་བུ་མོ་ཆོས་བཟང་བསྟན་འཛིན་ལགས་ཀྱིས་དགའ་མོས་ཆེན་པོ་གནང་གི་འདུག་ངའི་མིང་ལ་ཆོས་བཟང་དྭངས་ཤོས་ཡིན། ཨེ་ནས་ང་ཟི་ན་ངང་ལ་སློབ་སྦྱོང་སྦྱངས་བསྡད་ད་ལྟ། ཨེ་ནས་ང་དེ་རིང་གོ་སྐབས་སྤྲད་མཁན་སྙིང་ཐག་པ་ནས་ཐུགས་རྗེ་ཆེ། གང་ཅི་ལ་རྒན་ལགས་དེ་ཚོ་ཨིན་ཇི་རྒྱབ་དུས་ག་དུ་སྤུ་གུ་དེ་ཚོ་ལ་ཡག་ཡོད་རེད། ཁ་ཅིག་སྤུ་གུ་དེ་ཚོ་མང་ང་མགོ་ཚོས་རེད། ཨེ་ནས་རྒན་ལགས་ལ་ལས་སླ་ཡོད་ར། ཡིན་ན་ཡང་རྒན་ལགས་བོད་སྐད་རྒྱབ་དུས་ག་དུ་སྤུ་གུ་དེ་ཚོ་ལ་བོད་སྐད་མང་ང་མགོ་ཚོས་ར། ཨེ་ནས་བོད་ལ་ང་ཚོ་བོད་སྐད་རྒྱབ་ཐུབ་མ་ར། དེ་ཕྱི་ནས་གང་ཅི་ལ་ལས་དུས་ག་དུ་བོད་སྐད་རྒྱབ་དགོས་ར། ཨེ་ནས་གཟའ་སྤེན་པ་དགོང་དག་ང་ཚང་མ་གྲ་སྒྲིག་བྱས། དེབ་ཚང་མ་བླུགས། ཨེ་ནས་ནང་ལས་བྱས། ཨེ་ནས་གཟའ་ཉི་མ་ཞོགས་ཀས་སྔ་པོ་ལངས་ཀྱི་ཡོད། ཞལ་འདོན་སྐྱོར། སྒོམ་རྒྱབ། ཡོན་ཆབ་ཕུལ། ཨེ་ནས་འདི་ཤུལ་ལ་ང་ཨ་མ་མཉམ་དུ་ཁན་ཊི་གླིང་འགྲོ་གི་ཡོད། ཨེ་ནས་ང་བོད་སྐད་གྲོགས་མོ་མཉམ་རྒྱབ་ཀྱི་མེད། ཁ་ཅིག་གྲོགས་མོ་ཚང་མ་བོད་སྐད་ཤེས་ཀྱི་མི་འདུག་ཨ། ཨེ་ནས་ང་ནང་ལ་བོད་སྐད་རྒྱབ་ཀྱི་ཡོད། ཁ་ཅིག་ནས་བོད་སྐད་རྒྱབ་ཡ་གལ་ཆེན་པོ་ར་ནང་མི་མཉམ་དུ། ཨེ་ནས་ནང་ཆོས་ང་ཚོ་ཉི་མ་རྟག་པར་བྱེད་བསྡད་ཡོད། སློབ་གྲྭ་ལ་སྒོམ་རྒྱབ། ཨེ་ནས་ཞལ་འདོན་སྐྱོར། ཨེ་ནས་ནང་ལ་ཡོན་ཆབ་ཕུལ། ཨེ་ནས་བཟང་སྤྱོད་ང་ཚོ་བྱམས་པ་དང་སྙིང་རྗེ་ར། ཨེ་ནས་ང་ཉི་མ་རྟག་པར་བྱེད་བསྡད་ཡོད། མི་རྒན་པ་དེ་ཚོ་ལ་བཀྲ་ཤིས་བདེ་ལེགས་ལབ། མི་སུ་ཡིན་ན་སུ་རོགས་པ་བྱེད། ཨེ་ནས་སྤུ་གུ་ཆུང་ཆུང་དེ་ཚོ་ལ་ཡག་པོ་བྱེད། ཉེ་བའི་ལོ་ཤས་ཀྱི་ནང་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། SEE Learning ཞེས་པ་སློབ་སྤེལ་གནང་གི་ཡོད་པ་དེ་སློབ་ཕྲུག་ཚོའི་བསམ་བློ་གཏོང་སྟངས་ལ་ཁྱད་པར་ཆེན་པོ་བཟོ་གི་ཡོད་པའི་སྐོར་བུ་མོ་ཆོས་བཟང་བསྟན་འཛིན་ལགས་ཀྱིས་མུ་མཐུད་གསུང་གི་འདུག་ཨ་ནས་SEE Learning དེ་ང་སེམས་པ་ཡག་པོ་བྱེད་ཡ་བསླབ་སོང་། ཨ་ནས་རླུང་མང་པོ་མ་ཟ་ཡ་བསླབ་སོང་། ཨ་ནས་འདི་དཔེ་ཡག་པོ་བྱུང་SEE Learning། ཨ་ནས་ང་དཔེ་དགའ་སོང་། ཨ་ནི་འདི་མཐའ་མ་འདི་ལ་ང་སློབ་སྤྱི་ལགས་དང་རྒན་ལགས་ཚང་མ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། གཟའ་མཇུག་སློབ་གྲྭས་བོད་པའི་གཞོན་སྐྱེས་ཚོར་ཧ་ཅང་ཕན་ཐོགས་ཆེན་པོ་ཡོད་པ། ཊོ་རོན་ཊོ་གངས་ལྗོངས་ཆོས་ལྡན་གླིང་གི་གཞོན་ནུའི་ཚོགས་ཆུང་གི་ཚོགས་གཙོ་བསྟན་འཛིན་དབང་མོ་ལགས་ཀྱིས་གསུང་ཡ་ལ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དབང་མོ་དོན་གཙོ་ཟེར་གྱི་ཡོད། ང་ད་ལྟའི་ལོ་2023དང་2024བར་གངས་ལྗོངས་ཆོས་ལྡན་གླིང་གི་གཞོན་ནུ་ཚོགས་ཆུང་གི་ཚོགས་གཙོ་འགན་འཁུར་གྱི་ཡོད། ནམ་རྒྱུན་དུ་ང་ཚོ་སློབ་གྲྭ་ལ་དབྱིན་སྐད་མ་གཞི་རྒྱབ་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོ་གཟའ་ཉི་མའི་རིང་གཟའ་མཇུག་སློབ་གྲྭ་བོད་ཡིག་བློ་སྐྱེད་བྲིས་ཡས་དང་རིག་གཞུང་ཟློས་གར་ལ་སློབ་ཁྲིད་གནང་གི་ཡོད། དེ་མཉམ་དུ་བོད་སྐད་བྲིས་ཡས་སོགས་ལ་ཡར་རྒྱས་རྒན་ལགས་རྣམས་ནས་སློབ་ཁྲིད་གནང་གི་ཡོད། དེ་སོང་ཙང་ང་ཚོ་གཞོན་སྐྱེས་སློབ་ཕྲུག་རྣམས་ལ་གཟའ་མཇུག་སློབ་གྲྭ་དེ་ཧ་ཅང་ཕན་ཐོགས་འདུག་ང་རང་དཔེ་བཞག་ན་གཟའ་མཇུག་སློབ་གྲྭ་ནས་བོད་ཡིག་བློ་ཁྲིད་ཚང་མ་གཟའ་མཇུག་སློབ་གྲྭ་ནས་ཤེས་བྱུང་། ངའི་ཕ་མས་ ང་དང་ངའི་སྤུན་ཀྱག་གཟའ་སྤེན་པ་ལ་SEE Learning སེམས་ཁམས་རིག་པ་སློབ་ཚན་ཞོགས་ཀའི་ཆུ་ཚོད་10་པ་ནས་11་ནང་ཕྱེད་ཀ་སློབ་ཚན་ཁྲིད་ཀྱི་ཡོད། SEE Learning གི་ཕན་ཡོན་དེ་ང་ཚོ་ནམ་རྒྱུན་དུ་སེམས་ཀྱི་དཀའ་ངལ་འཕྲད་དུས་དཀའ་ངལ་གདོང་ལེན་ལ་ཕན་ཐོགས་པོ་འདུག་ཕྱི་རྒྱལ་ཡུལ་ཁག་ཏུ་འཚར་ལོངས་གནང་བཞིན་པའི་བོད་ཕྲུག་ཚོར་རང་ཁྱིམ་དུ་ཉིན་ལྟར་བོད་སྐད་སྐྱོན་ཡག་དང་བོད་ཡིག་སློབ་ཁྲིད་གནང་ཡག་དེ་གལ་ཆེན་པོ་ཡིན་པ་ཚང་མས་མཁྱེན་གསལ་ལྟར། ཀྲོ་རོན་ཀྲོ་བོད་མིའི་སྤྱི་མཐུན་ཚོགས་པའི་གཟའ་མཇུག་བོད་ཡིག་སློབ་གྲྭའི་ཕ་མའི་ཚོགས་ཆུང་གི་ཚོགས་གཙོ་རྣམ་རྒྱལ་ལགས་ཀྱིས་རང་ཉིད་ཀྱི་བུ་མོ་གཉིས་ལ་བོད་སྐད་དང་བོད་ཡིག་སློབ་ཁྲིད་ཀྱི་ཐབས་ལམ་སྐོར་འགྲེལ་བཤད་གནང་ཡ་ལ། བཀྲ་ཤིས་བདེ་ལེགས། ང་རྣམ་རྒྱལ་ཡིན། ཀྲོ་རོན་ཀྲོ་ཁེ་ན་ཌ་ནས། ང་ལ་བུ་མོ་གཉིས་ཡོད། ངའི་བུ་མོ་གཉིས་གངས་ལྗོངས་ཆོས་ལྡན་གླིང་གཟའ་མཇུག་སློབ་གྲྭ་ལ་བཏང་གི་ཡོད། སོ་སོའི་ནང་ལ་ཕྲུ་གུ་མཉམ་དུ་སྐད་ཆ་བཤད་དུས་མང་བ་བོད་སྐད་རྒྱག་ཨ་ནི་ཕྲུ་གུ་ཁོང་ལ་ཨ་ནི་ཡང་བོད་པའི་སྐད་བྱས་ནས་ལན་ག་ཚོད་རྒྱག་ཐུབ་ཐུབ་ཅིག་རྒྱག་རོགས་བྱེད་དང་ལབ་ནས་དྲན་གསོ་བསླངས་ཏེ་བྱེད་ཀྱི་ཡོད། ཨ་ནི་མཉམ་དུ་ལ་ཨ་ནི་ཡང་ཅ་ལག་འདྲ་བོ་ག་རེ་ཡིན་ན་འདི་ཚིག་འདྲ་བོ་ག་རེ་ཡིན་ན་འདི་བོད་པའི་གི་ཚིག་ལ་འདི་ལབ་ཀྱི་རེད་ལབ་ནས་ཨ་ནི་ཡང་ཅིག་གང་ཐུབ་ཐུབ་ཅིག་བསླབ་ཡས་བྱེད་ཀྱི་ཡོད། སོ་སོ་ནང་ལ་འབད་བརྩོན་འདི་འདྲ་འདྲ་བོ་བྱེད་ཀྱི་ཡོད། གཟའ་མཇུག་བོད་ཡིག་སློབ་གྲྭར་ཕྲུ་གུ་རྒྱུན་སྲིང་བཏང་གནང་པ་ཡིན་ན་ཕན་ཐོགས་ཡག་པོ་འབྱུང་བཞིན་ཡོད་པའི་སྐོར་རྣམ་རྒྱལ་ལགས་ཀྱིས་མུ་མཐུད་གསུང་གི་འདུག་གངས་ལྗོངས་ཆོས་ལྡན་གླིང་གི་གཟའ་མཇུག་སློབ་གྲྭ་ལ་ང་རང་ཕྲུ་གུ་བཏང་གི་ཡོད། ཨ་ནི་ལོ་གཅིག་དེའི་ནང་ལ་ཕྲུ་གུ་དེ་ཡི་གེ་བྲི་ཡ་ཀློག་ཡ་སྦྱོར་ཀློག་རྒྱག་ཡ་ཡར་རྒྱས་འགྲོ་བ་དེ་ནི་སོ་སོ་དོ་སྣང་ཤུགས་ཆེན་པོ་སླེབས་སོང་། ཨ་ནི་མཉམ་དུ་ལ་བོད་སྐད་རྒྱབ་ཡ་དེ་མང་ང་འགྲོ་བ་དང་། ཨ་ནི་བོད་པ་གི་སྐད་དང་རིག་གཞུང་དང་ཚང་མ་ལ་ཁོང་ཚོ་ཨེག་སྤོ་ཇར་མང་རག་པ་དང་། སོ་སོ་འཚོ་བ་ལ་བོད་པ་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་འདི་འདྲ་ཅིག་སླེབས་ཡ་འདྲ་བོ་དོ་སྣང་སླེབས་སོང་། དེང་སང་རྒྱ་གར་གྱི་ནང་བཙན་བྱོལ་བོད་མིའི་མཐོ་སློབ་ཁག་དང་སློབ་གྲྭ་ཁག་ལ་དབྱར་ཁའི་གུང་གསེང་དང་སྟབས་བསྟུན། བོད་སྐད་དང་བོད་པའི་རིག་གཞུང་ངོ་སྤྲོད་གནང་རྒྱུའི་ལས་འཆར་གོ་སྒྲིག་གནང་བཞིན་པ་དེ་ཚོའི་གྲུབ་འབྲས་སྐོར་རྣམ་རྒྱལ་ལགས་ཀྱིས་མུ་མཐུད་གསུངས་བྱུང་། དེང་སང་རྒྱ་གར་ནང་བཙན་བྱོལ་བོད་མིའི་མཐོ་སློབ་ཁག་དང་སློབ་གྲྭ་ཁག་ལ་དབྱར་ཁའི་གུང་གསེང་སྐབས་ལ་བོད་ཡིག་དང་བོད་སྐད་བོད་པའི་རིག་གཞུང་ངོ་སྤྲོད་གནང་ཡས་ཀྱི་ལས་འཆར་མང་པོ་འདུག་བ། ཨ་ནི་འདི་ནང་ནས་ད་ལྟ་དམིགས་བསལ་གྱི་ད་ལོ་ང་རང་ཚོ་ཀྲོ་རོན་ཀྲོ་གངས་ལྗོངས་ཆོས་ལྡན་གླིང་གི་གཟའ་མཇུག་སློབ་གྲྭ་ནས་དཔེ་སྟོན་སློབ་གྲྭ་གི་ལས་གཞི་ཅིག་བཟོས་ཡོད་རེད། ཨ་ནི་ད་ལོ་འདི་ང་རང་དམིགས་སུ་ཡག་པོ་ཞེ་པོ་ཅིག་པྲོ་གྲམ་དེ་འགྲོ་བ་མཐོང་སོང་། ཨ་ནི་ཕྲུ་གུ་དེ་ཚོ་ཡར་རྒྱས་འགྲོ་བ་དང་། འདི་དཔེ་ཚགས་ཚུད་པོ་བྱུང་བ་མཐོང་སོང་། འདི་གི་དཔེ་འདྲ་ཅིག་ང་རང་ལ་སེམས་ཤུགས་སྐྱེས། ང་རང་གི་བུ་མོ་ལ་ངོ་སྤྲོད་བྱེད་སྟོན། ཁོ་མོ་རང་ལ་སེམས་ཤུགས་སྐྱེ་ཆེད་དུ། ཨ་ནི་མ་འོངས་པ་ད་ལྟ་ཡོང་བའི་གི་ལོ་མཇུག་མ་ནས་ནི་ང་བུ་མོ་བཏང་ཡ་བཏང་ཐབས་བྱེད་ཀྱི་ཡོད། ཨ་ནི་འདི་དཔེ་ཕྲུ་གུ་སུ་འདྲ་ཅིག་དེ་འདྲའི་བཏང་ཐུབ་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ང་རང་བསམ་པ་ལ། གྲོང་ཁྱེར་ཀྲོ་རོན་ཀྲོ་ནང་གི་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་གཟའ་མཇུག་སློབ་གྲྭ་དེ་རེས་གཟའ་ཉི་མ་འཆར་ཅན་ཕྱག་ཚོད་3་རིང་འཛིན་གྲྭ་ཚོགས་གནང་གི་ཡོད་པ་དང་། དགེ་ལས་སློབ་སྤྱི་དང་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཐུན་མོང་ནས་མཐུན་འགྱུར་གང་ལེགས་གནང་བཞིན་པར་ཤེས་ཡོན་འགན་འཛིན་འོད་ཟེར་ལྷ་མོ་ལགས་ཀྱིས་བསྔགས་བརྗོད་གནང་གི་འདུག་བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་འོད་ཟེར་ལྷ་མོ་ཡིན། ཨ་ནི་ང་གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་གཅིག་དང་། ཨ་ནི་དེ་ནས་ངའི་ལས་འགན་གཙོ་བོ་དེ་ཨ་ནི་ཤེས་ཡོན་འགན་འཛིན་གྱི་ལས་འགན་འཁྱེར་བསྡད་ཡོད་ལབ་ཞུ་ཡ་ཡིན། ད་ང་ཚོའི་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭ་དེ་གཟའ་ཉི་མ་འཆར་ཅན་གཅིག་ཨ་ནི་ཕྱག་ཚོད་10་པ་ནས་འགོ་བཙུགས་བྱས་ཕྱག་ཚོད་དང་པོའི་བར་ཨ་ནི་ཆུ་ཚོད་3་རིང་ལ་འདུག་སློབ་གྲྭ་ཚུགས་ཀྱི་ཡོད་པ་དང་། སྐད་ཡིག་འཛིན་གྲྭ་ཚུགས་ཀྱི་ཡོད་པ་དང་། ཨ་ནི་དེ་ལ་རྒན་ལགས་ཚོའི་ངོས་ནས་ཐུགས་ཁུར་ཆེན་པོ་བཞེས་ནས་སློབ་ཁྲིད་གནང་ཡ་དང་། ཨ་ནི་ཕ་མ་ཚོའི་ངོས་ནས་ཐུགས་སྣང་ཆེན་པོའི་ཐོག་ནས་སོ་སོའི་གི་ཕྲུ་གུ་འདུག་སློབ་གྲྭ་ལ་མཉམ་ཞུགས་གནང་ག་ཁྲིད་སླེབས་ཀྱི་ཡོད་པ་དང་། ང་ཚོ་ཕ་མ་ཚོགས་ཆུང་ཡིན་ན་ཕ་མ་ཚོགས་ཆུང་ཚང་མ་ལོག་གི་ཐུགས་ཁུར་ཆེན་པོ་བཞེས་ནས་ཨ་ནི་སློབ་གྲྭ་སྒྲིག་གནང་ཡ་དང་། ཨ་ནི་ཉིན་གུང་ཞལ་ལག་གོ་སྒྲིག་གནང་ཡ་དང་། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་སློབ་གྲྭའི་སློབ་སྤྱི་རེད། རྒན་ལགས་ཚོའི་ངོས་ནས་ཤེས་ཡོན་གྱི་ཐོག་ལ་ལས་གཞི་གང་སྤེལ་བ་དང་ལས་འཆར་གང་ཡོད་པ་ཐོག་ལ་ཨ་ནི་གངས་ལྗོངས་ཆོས་ལྡན་གླིང་ཚོགས་གཙོ་རྒྱུན་ལས་ཚང་མའི་ངོས་ནས་ཨ་ནི་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡ་ཡོད་པ། ཨ་ནི་དེ་ཚང་མའི་གི་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ང་ཚོ་ད་ལྟ་ཕྱག་ལས་གནང་བ་དེའི་རྐྱེན་བྱས་ཨ་ནི་ད་ལྟའི་ཆ་ནས་ང་ཚོ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭ་དེ་ཨ་ནི་ཧ་ཅང་གི་ཚགས་ཚུད་པོ་དང་ཨ་ནི་ཡག་པོ་ཅིག་ཡོད་ལབ་ནས་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། གོང་དུ་གསན་པའི་ཤེས་ཡོན་སློབ་གསོའི་ལེ་ཚན་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་དེ་གསན་པར་ཐུགས་རྗེ་ཆེ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་བདེ་སྐྱིད་ཀུན་སྒྲོལ་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།